སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མཆོད་དཔོན་གྱི། ཞབས་གཉིས་པདྨོ་ལ་བཏུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་བླ་མ། ཟབ་དང་རྒྱ་ཆེ་རིག་འཛིན་རྣམ་མང་གི། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། འོ་ཡ། ད་ཕྱག་འཚལ་སྔོན་དུ་སོང་བ་བྱས། ད་ང་ཚོ་མཎྜལ་རེད་བ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ། ཀ་ནི་ཡ་ཐཱ་ཡ་མི། ད་ང་ཚོ་སྐྱབས་འགྲོ་སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད་གསལ་ཡག་པོ་ཞིག་བཏབ་ན། རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ཐུགས་རྗེ་ཆེ། ད་གིན་ཞུས་པ་ནང་བཞིན་ཤོག་གྲངས་དེ་ཚོ་རྣམ་པ་ཚོ་མཁྱེན་སོང་ཨ། ཤོག་གྲངས་འདི་ཏག་ཏག་གྲ་སྒྲིག་གནང་རོགས་གནང་། ད་འདི་ད་ལྟ་འགོ་མ་ཚུགས་གོང་རྣམ་པ་ཚོ་ལ་སྐར་མ་5་ཙམ་ངས་འདི་གཅིག་ཞུ་ན་དྲན་སོང་། ད་ནམ་རྒྱུན་ང་ཚོ་ཆོས་ཕྱོགས་ཀྱི་ལས་འགུལ་ག་རེ་སྤེལ་པ་ཡིན་ན་ཡང་ཚང་མས་ཀྱི་ཚོགས་བསགས་སྒྲིབ་སྦྱང་ཟེར་ནས་ནམ་རྒྱུན་ནས་གསུང་གི་ཡོད་རེད། རེད་བ། ང་ཚོ་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་ཆེད་དུ་བསམ་བློ་བཏང་དགོས་རེད་ཟེར་ནས། ང་རང་ཚོ་འགོ་ཀུན་སློང་བཅོས་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ཨ་ནི་མཇུག་བསྔོ་བ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་རེད། གཙོ་བོ་བསམ་བློ་འདི་བཏང་ཤོག་ཟེར་ནས་གསུང་གི་རེད་བ། ད་ཡིན་ན་ཡང་ད་ཚོགས་བསགས་གསུང་ཡས་འདི་དང་པོ་ཚོགས་འདི་སྔོན་ལ་ཅིག་བསགས་ཡས་ཀྱི་ཚོགས་འདི་ག་འདྲས་ཡིན་མིན། བསགས་ལུགས་བསགས་སྟངས་ག་འདྲས་སེ་ཡིན་མིན་འདི་ཅིག་ད་མང་ཆེ་བ་མཁྱེན་ཡས་དེ་མཁྱེན་གྱི་རེད་དེ། སྐབས་རེ་ང་རང་ཚོ་ཡང་སེམས་དྲན་པ་འདི་གིས་ཏག་ཏག་སེམས་འདི་སྲུང་མ་ཐུབ་པ་བྱས། ཨ་ནི་སེམས་མི་ཡེངས། ཨ་ནི་ཉིན་རེ་ཉིན་རེ་གི་འཚོ་བ་དང་དེ་འདྲའི་ཅིག་གི་སྒང་ལ་ཡང་ད་ཆོས་བྱས་པ་དེ་འདྲའི་ཡོང་བསྡད་ཀྱི་འདུག་ད་ཉིན་རེ་ཉིན་རེ་གི་སོ་སོ་གི་ད་ལས་དོན་སྒྲུབ་པའི་གི་ཆེད་དུ་ཡང་ང་ཚོ་སྒྲོལ་མ་བསགས་ཡས་རེད་བ། ཉིན་རེ་ཉིན་རེ་གི་ད་ཅིག་གཟུགས་པོ་ཐང་པོ་ཡོང་ཡས་ཀྱི་ཆེད་དུ་ཞབས་བརྟན་བྱེད་དེ་འདྲའི་ཞིག་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་ནི་མི་བསམ་བློ་བཏང་མ་ཆོག་པ་དང་མ་རེད་དེ། འདི་ཡང་བསམ་བློ་འདི་ང་རང་ཚོ་ག་རེ་ཞུ་དགོས་རེད། ད་ཕུ་ཐག་ཆུང་ཆུང་འབྲས་བུ་ཆུང་ཆུང་བསམ་བློ་ཞིག་བཏང་པ་རེད། ཁེ་ཕན་ཆུང་ཆུང་ཅིག་མ་གཏོགས་བསམ་བློ་བཏང་ཡོད་མ་རེད། སུ་ཡིན་པ་ཡིན་ན་ཡང་ཁེ་ཕན་ཆེན་པོ་ཅིག་དང་ཁེ་བཟང་ཚོང་བརྒྱབ་པ་ཡིན་ན་ཚོང་ཁེ་བཟང་ཆེན་པོ། ལས་ཀ་ཅིག་བྱས་པ་ཡིན་ན་ལས་ཀ་ལས་དོན་ཆེན་པོ་སྒྲུབ་པའི་འོ་དེ་འདྲའི་ཆེད་དུ་ང་ཚོ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ཙང་། དེ་འདྲས་ཅིག་ཚེ་འདི་གི་ཆེད་དུ་དེ་འདྲས་ཡིན་པ་ཡིན་ན། སྐྱེ་བ་ཕྱི་མའི་ཆེད་དུ་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད། ད་ཁེ་ཕན་དེ་ལ་ཁེ་ཕན་བསམ་བློ་རྒྱ་ཆེན་པོ་བསམ་བློ་བཏང་ཡ་ཕུ་ཐག་རིང་པོ་བསམ་བློ་བཏང་ཡ་དེ་ཁོ་བརྗོད་མི་དགོས་པ་རེད་བ། དེ་ཡོད་དུས་ང་རང་ཚོ་ཚོགས་བསགས་གསུང་ཡས་དེ་ཚོགས་དེ་ལ་ད་གིན་ང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུངས་སོང་བ། ཚོགས་དེ་ལ་གཉིས་དགོངས་པ་བཞེས་པ་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ད་སངས་རྒྱས་ཆོས་ཚོགས་མ་ད་མང་ཆེ་བ་འདི་ནང་ལ་འདི་ཡོད་རེད། ཚོགས་རྣམས་ཀྱིས་གསུང་ཡས་འདི་སྐྱབས་མགོན་ཡིད་བཞིན་ནོར་བུ་ཡི་ཕྱིས་སུ་ད་དངོས་གནས་རླབས་ཆེན་གྱི་དགོངས་པ་ཞུ་དགོས་རེད་མི། འདི་འདྲ་གི་ཐོག་ནས་ཚོགས་རྣམས་ཀྱི་ཚབ་དེ་ལ་ཚོགས་རྣམས་ཀྱིས་མ་འདོན་ཐུབ་པ་ཡིན་པ་ཡིན་ན་ཁོ་གོ་རྒྱུ་ཡང་ཆེན་པོ་རེད། ནུས་པ་ཡང་ཆེན་པོ་ཡོད་རེད་གསུང་ཡས་འདི་ཚོགས་རྣམས་ཀྱིས་འདི་ཕྱིས་སུ་འདི་བྱས་པ་རེད། དཔེ་ཆ་རང་ནང་ལ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཡོད་རེད། རེད་བ། བསོད་ནམས་ཀྱིས་བྱས་པ་ཡིན་ན་རྒྱ་ཆུང་བ་ཆགས་པ་རེད་གསུངས་རེད། གང་ཡིན་ཟེར་ན། ཚོགས་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོའི་ངོས་ནས་བསོད་ནམས་ཀྱིས་ལབ་པ་ཡིན་པ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ན་འགྲིག་གི་ཡོད་པ། ཨ་ནི་ཡེ་ཤེས་ཀྱི་ཚོགས་བསགས་མ་དགོས་པའི་དེ་འདྲའི་ཅིག་གོ་བ་ལེན་སྲིད་པ་རེད་དེ། དེ་ཙམ་དུ་མ་ཟད་སངས་རྒྱས་ལ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་མེད་པ་ཡིན་པ་ཡིན་ན་ཨ་ནི་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་སྒྲུབ་ཐུབ་ཀྱི་ཡོད་མ་རེད། རེད་བ། གཞན་དོན་གཟུགས་སྐུ་དཔེར་ན་བསོད་ནམས་ཀྱི་ཚོགས་གཅིག་པུ་གིས་གཞན་དོན་གཟུགས་སྐུ་གི་རྒྱུ་བསགས་པ་ཡིན་པ་ཡིན་ན་ཡང་གཞན་དོན་གཟུགས་སྐུ་སྒྲུབ་པའི་འདི་རང་དོན་ཆོས་སྐུ་མ་བསྒྲུབ་ན་གཞན་དོན་གཟུགས་སྐུ་སྒྲུབ་ཐུབ་ཡ་ཡོད་མ་རེད། རེད་བ། གཞན་གྱི་དོན་དག་རྒྱ་ཆེན་པོ་ཅིག་སྒྲུབ་པ་ལ་དང་པོ་སོ་སོ་ལ་ནུས་པ་ཅིག་དགོས་ཀྱི་ཡོད་རེད། འདི་ནུས་པ་རྒྱ་ཆེན་པོ་ཅིག་ཡོང་ཡ་ལ་དང་པོ་རང་ཉིད་སངས་རྒྱས་དགོས་ཀྱི་ཡོད་རེད། རེད་བ། རང་དོན་ཆོས་སྐུ་བཟོས་ན་དང་པོ་རང་ཉིད་སངས་རྒྱས། སངས་རྒྱས་ཚར་བའི་རྗེས་ལ་ཨ་ནི་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཀྱི་ཡིན་ཟེར་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་འདི་གསུང་གི་ཡོད་རེད་བ། དེ་ཡོད་དུས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་ལྟ་བསོད་ནམས་ཀྱི་ཚབ་དེ་ལ་ཚོགས་རྣམས་ཀྱིས་གསུངས་པ་ཡིན་པ་ཡིན་ན། ཕར་ཕྱིན་དྲུག་ནང་ལོགས་ལ་ད་ལྟ་བདག་གིས་སྦྱིན་སོགས་ནང་ལོགས་ལ་ཕར་ཕྱིན་དྲུག་ག་ཚུད་བསྡད་ཡོད་རེད། འདི་རེད་ད་གཙོ་བོ་འདི། རེད་བ། སྦྱིན་ཟེར་ཡ་དེ་སྦྱིན་པ་དངོས་སུ་འདུག་བ། དེ་ནས་སོགས་ནང་ལོགས་ལ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཚང་མ་ཚུད་བསྡད་ཡོད་རེད། ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་པོ་དེ་བསོད་ནམས་ཀྱི་ཚོགས་ནང་ལ་ད་ཕར་ཁ་ལོར་དུ་བགོ་བཤའ་རྒྱག་པ་རེད། རེད་བ། དེའི་ནང་ནས་ཀྱང་ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་འདི་ཡ་ཕར་ཕྱིན་གྱི་དྲུག་གི་ནང་ནས་བགོ་བཤའ་རྒྱག་ཡོང་དུས། སངས་རྒྱས་བཅོམ་ལྡན་འདས་རང་གིས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་གསུངས་ཡོད་རེད། རེད་བ། བདེ་བར་གཤེགས་པས་གསུངས་ཡོད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་ཕྱིན་དྲུག་འདི་ཉམས་ལེན་བྱས་ཏེ་བགོ་བཤའ་རྒྱག་ཡོང་དུས། ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་འདི་ཁྱིམ་པ་དེ་ཚོ་གི་གཙོ་བོ་ཉམས་ལེན་བྱེད་དགོས། ཡིན་ན་ཡང་ད་ལྟ་ཁྱིམ་ནས་ཁྱིམ་རབ་ཏུ་བྱུང་བ་དེ་ཚོ་ཉམས་ལེན་བྱེད་མ་ཆོག་པ་འདི་འདྲ་གསུངས་པ་རེད། གཙོ་བོ་གསུངས་ནས་རེད་བ། གཙོ་བོ་དེ་འདི་ཡིན་ད། ཨ་ནི་ཞོར་ལ་ཡང་འདི་ཡིན་གསུང་ཡས་ཅིག་འདུག་བ། དེ་ནས་བརྩོན་འགྲུས་བསམ་གཏན་ཤེས་རབ་གསུམ་པོ་འདི་ཤུགས་ཀྱིས་ག་རེ་གོ་ཐུབ་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཨོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་ཚོ་ཡིས་བྱེད་དགོས་ཡ་དེ་དེ་ལ་བརྟེན་ནས་གོ་ཐུབ་ཀྱི་རེད། རེད་བ། དེ་ཡོད་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་པོ་དེ་བསོད་ནམས་ཀྱི་ཚོགས་བཞག་ཤེས་རབ་གསུང་ཡས་དེ་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ལ་གཙོ་བོ་སྦྱར་ནས་ཡེ་ཤེས་ཀྱི་ཚོགས་རེད། རེད་བ། ད་ཤེས་རབ་ཡེ་ཤེས་ཀྱི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡེ་ཤེས་ཀྱི་ཚོགས་ལ་སྦྱར་ནས་ཡེ་ཤེས་ཀྱི་ཚོགས་དེ་ང་ཚོ་ཡོངས་སུ་རྫོགས་པ་སོ་སོ་ཡི་རྒྱུད་ལ་སྐྱེས་སོང་ན། ཨ་ནི་ང་རང་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་དོན་དེ་ད་མངོན་སུམ་དུ་གཟིགས་ཐུབ་རྟོགས་ཐུབ་ཀྱི་ཡོད་ས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡག་པོ་ཅིག་སོ་སོའི་རྒྱུད་ལ་སྐྱེས་སོང་ན། ཨ་ནི་ང་རང་ཚོ་གི་དངོས་པོའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཧ་གོ་སོང་ད་ཤེས་སོང་ན། ཨ་ནི་ག་རེ་བྱེད་དགོས་རེད། དངོས་པོའི་གནས་ཚུལ་དེ་ཧ་གོ་བ་རེད། དངོས་པོའི་གནས་ཚུལ་ཆོས་ཐམས་ཅད་ཀྱི་གནས་སྟངས་དེ་ཧ་གོ་བ་རེད། ཆོས་ཐམས་ཅད་ཀྱི་གནས་སྟངས་ཧ་གོ་བ་ཡིན་པ་ཡིན་ན། རེད་བ། ཉོན་མོངས་དུག་གསུམ་དེ་ཡང་ཡོང་ས་དེ་རྩ་བ་དེ་ཨ་ནི་ང་རང་ཚོ་ད་ལྟ་མ་རིག་པ། མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། མ་རིག་པ་ཡི་ཁ་གཏད་དེ་ཨ་ནི་ཡེ་ཤེས་ཀྱི་ཚོགས་ཀྱི་ཁ་གཏད་བཅག་དགོས་རེད་མ་གཏོགས། བསོད་ནམས་ཀྱི་ཚོགས་དེ་གིས་ཨ་ནི་མ་རིག་པ་ཡི་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། དེ་ཡོད་དེ་བསོད་ནམས་ཀྱི་ཚོགས་དེ་ཉིད་ཡེ་ཤེས་ཀྱི་ཚོགས་དང་ཟུང་འབྲེལ་གྱི་ཐོག་ནས་འགྲོ་ཡས་ལ། ང་རང་ཚོ་སྦྱིན་པ་བཏང་པའི་སྐབས་ལ་ཨ་ནི་སྦྱིན་པའི་གི་འཁོར་གསུམ་གསུང་ཡས་ཅིག་འདུག་རེད་བ། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་གཏོང་གསུངས་པ་ནང་བཞིན། སྦྱིན་པ་གཏོང་མཁན་གྱི་མི། གཏོང་ཡས་ཀྱི་རྫས། གཏོང་ས་ཀྱི་མི་གསུམ་པོ་འདི་ཨ་ནི་རང་བཞིན་གྱིས་མ་གྲུབ་པ་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། དེ་མཉམ་དུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མཉམ་དུ་གསོག་ཐུབ་ཀྱི་ཡོད་ས་རེད། རེད་བ། བཟོད་པ་སྒོམ་པའི་སྐབས་ལ་ཡང་ད་ག་རེད། ཚུལ་ཁྲིམས་སྲུང་བའི་སྐབས་ལ་ཡིན་ན་ཡང་ད་ག་རེད། རེད་བ། བརྩོན་འགྲུས་རྩོམ་པའི་སྐབས་ལ་ཡིན་ན་ཡང་ད་ག་རེད། ཨ་ནི་སྒོམ་རྒྱབ་པའི་སྐབས་ལ་ཡིན་ན་ཡང་ད་ག་རེད། རེད་བ། མཉམ་དུ་མཉམ་དུ་ཁོ་སྒོམ་རྒྱབ་མཁན་མི། སྒོམ་རྒྱབ་ས་གི་ལྷ་ཡིན་ན་ཡང་ད་བླ་མ་ཡིན་ན་ཡང་ག་རེ་ཡིན་པ་ཡིན་ན་ཡང་རེད། ད་བྱང་ཆུབ་ཀྱི་སེམས་ཡིན་པ་ཡིན་ན་ཡང་རེད། གང་གི་ཆེད་དུ་སྒོམ་གྱི་ཡོད། རེད་བ། ཨ་ནི་སྒོམ་ས་གི་ད་བྱམས་པ་སྒོམ་གྱི་ཡོད་པ་ཡིན་ན་བྱམས་པ་སྒོམ་ས་གི་སེམས་ཅན་དེ་དག་ཚང་མ་ཨ་ནི་རང་བཞིན་གྱིས་མ་གྲུབ་པ་རེད་བསམ་པའི་བསམ་བློ་དེ་མཉམ་དུ་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཨ་ནི་དེ་དག་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་། ཨ་ནི་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་གཉིས་ཐོབ་ཀྱི་རེད་གསུང་ཡས་དེ། མདོར་ན་ང་རང་ཚོ་བསོད་ནམས་ཀྱི་ཚོགས་བསགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། སྤྱི་ཡོངས་ཀྱི་དགེ་བ་བསགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཁོ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་ལབ་ཡའི་བསམ་བློ་དེ་དང་། གཞན་ལ་ཕན་པ་སྒྲུབ་མཁན་དང་། སྒྲུབ་ས་སྒྲུབ་པའི་གི་རྫས་གསུམ་པོ་དེ་ཨ་ནི་རང་དབང་གིས་མ་གྲུབ་པ་རེད། བསམ་བློ་གཉིས་པོ་དེ་མཉམ་དུ་དེ་སླེབས་ཐུབ་པ་ཡིན་པ་ཡིན་ན། རེད་བ། ད་ང་ཚོ་སྡོམ་པ་འདོན་དང་འདོན་བཞིན་པའི་སྐབས་ལ་ད་ཁག་པོ་རེད་དེ། སྡོམ་པ་མ་འདོན་གོང་ནས། འཛིན་གྲྭ་མ་ཁྲིད་གོང་ནས། ང་རང་ཚོ་ཕར་ཚུར་བགྲོ་གླེང་མ་བྱེད་གོང་ནས་བསམ་བློ་འདི་གཞི་རྩ་ལ་བཞག་ནས་ང་རང་ཚོ་གནང་ཐུབ་པ་ཡིན་པ་ཡིན་ན། ད་དེ་ཚོགས་འདི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་སྤུས་དག་པོ་དག་ཤོས་དེ་ཆགས་པ་རེད། དེ་དག་ལ་བརྟེན་ནས་ཨ་ནི་ང་རང་ཚོ་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་སྒྲུབ་པའི་རྒྱུ་སྤུས་དག་པོ་དེ་མ་རྩ་བཞག་ཐུབ་ཀྱི་ཡོད་ས་རེད། དེ་མེད་ན་ཨ་ནི་བསོད་ནམས་ཀྱི་ཚོགས་བསགས་པའི་སྐབས་ལ་ཡིན་པ་ཡིན་ན་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་མེད་པ་བྱས། ང་རང་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་པ་ཤོག་འཁོར་བ་ལས་ཐར་པ་ཤོག་ཟེར་ནས་བསམ་བློ་ད་ཡག་པོ་དེ་རེད། སྐྱེས་བུ་ཆུང་ངུ་དང་འབྲིང་གི་ད་བསམ་བློ་རེད་དེ། ཡིན་ན་ཡང་འདི་དགེ་བ་འདི་སོ་སོ་རང་ཉིད་སྐྱེ་བ་ཕྱི་མ་མི་ལུས་ཐོབ་ཚར་བའི་རྗེས་ལ་འདི་དགེ་བ་འདི་མེད་པ་ཆགས་ཀྱི་ཡོད་ས་རེད། གང་ཡིན་ཟེར་འབྲས་བུ་བྱུང་ཚར་བ། དེ་འདྲས་མེད་པ་བྱས་ངས་གང་བསགས་པའི་དགེ་བ་འདི་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན། གཞན་ལ་ཕན་པ་སྒྲུབ་པའི་ལ་ང་ལ་ད་ལྟ་ཕན་པ་སྒྲུབ་པའི་གི་ནུས་པ་མི་འདུག་རེད་བ། གཞན་ལ་ཕན་པ་སྒྲུབ་པའི་གི་ནུས་པ་མི་འདུག་རེད་བ། གཞན་ལ་ཕན་པ་སྒྲུབ་པའི་གི་དེ་ནུས་པ་རྒྱ་ཆེན་པོ་ཡོང་ཡ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས། ད་དེ་འདྲའི་ནུས་པ་ཡོང་གི་མི་འདུག་དེའི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡོད་ལབ་ཡའི་བསམ་བློ་དེ་ཨ་ནི་ཡོང་ཐུབ་པ་ཡིན་པ་ཡིན་ན། དེ་དགེ་བ་དེ་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དགེ་བ་དེ་རྒྱུན་མཐུད་ནས་གནས་ཀྱི་ཡོད་ས་རེད། དགེ་བ་རྒྱུན་མཐུད་ནས་གནས་པ་མ་ཟད་བསོད་ནམས་དེ་རྒྱུན་མཐུད་ནས་བསྡད་ཀྱི་ཡོད་པ། རེད་བ། ག་རེ་ཟ། མ་གི། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་རྩ་དེ་གི་ད་དགེ་བ་དེ་ཨ་ནི་ང་ཚོ་ག་རེ་ཞུ་དགོས་རེད། ད་ལྟ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གནས་ཀྱི་རེད་ཟེར་ནས་ལེའུ་དང་པོ་ནང་ལ་ཡོད་པ། འོ་འདི་ཅིག་དགོངས་པ་ཅིག་བཞེས་ཐུབ་ན་དྲན་སོང་། འོ་དེ་འདྲས་ཅིག་ཡིན། ད་དགོངས་དག་སྐར་མ་50་ཚོ་ད་ག་རང་ཕྱིན་སོང་སྟེ། གློག་དེ་གི་ད་བར་ཆད་བཟོ་རེད་བ་ད། ད་བར་ཆད་ལབ་དགོས་རེད་ད། རེད་ད་ང་རང་ཏག་ཏག་མ་འགྲིག་པའི་ད་རེད་བ། འོ་དེ་འདྲས་ཡིན། ད་ང་ཚོ་ཁ་སང་ཤོ་ལོ་ཀ་28་བར་དུ་འགྲེལ་བཤད་ཞུས་ཚར་བ་རེད། ཤོ་ལོ་ཀ་28་བར་དུ་འགྲེལ་བཤད་ཞུས་ཚར་བ་རེད། ད་དེ་རིང་ཤོ་ལོ་ཀ་29་ནས་རེད། ད་ཤོ་ལོ་ཀ་28་ངས་ཡང་བསྐྱར་བསྐྱར་བཤད་ཅིག་ཞུ་ན་དྲན་སོང་། འདི་གནད་འགག་ཆེན་པོ་ཅིག་རེད་ཤག་རེད་བ། ཉོན་མོངས་ཆོམ་རྐུན་ཚོགས་འདི་ནི། གླགས་སྐབས་ཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། གསུང་ཡས་དེ་དཔེ་གནད་འགག་ཆེན་པོ་རེད་བ། ཉོན་མོངས་ཆོམ་རྐུན་ཚོགས་འདི་ནི་གསུང་ཡས་དེ། ཉོན་མོངས་དེ་རྐུན་མ་ལ་དཔེ་སྦྱར་ནས། རེད་བ། དོན་གྱི་ཉོན་མོངས་འདི་ཨ་ནི་ག་རེ་ཟ། དོན་གྱི་རྐུན་མ་འདི་ཨ་ནི་ང་རང་ཚོ་ཉོན་མོངས་ལ་སྦྱར། དེའི་དེ་ནང་ནས་ཉོན་མོངས་དུག་གསུམ་བྱས། དེའི་ནང་ནས་ཀྱང་ཉོན་མོངས་དུག་གསུམ་ལས་སྐྱེས་པའི། ཉོན་མོངས་དུག་གསུམ་ལས། ཉོན་མོངས་དུག་གསུམ་རྒྱུ་བྱས་ནས་སྐྱེས་པའི་ད་ཁོང་ཁྲོ་ཅིག་ཡོད་རེད་བ། ཁོང་ཁྲོ་ལ་འོ་འདི་ལ་སྦྱར་ཤག་ཡོད་རེད་བ། ཉོན་མོངས་འདི་རྐུན་མ་ལ་དཔེ་སྦྱར། དོན་གྱི་རྐུན་མ་འདི་ཉོན་མོངས་བྱས། ཨ་ནི་ཆོམ་རྐུན་ལབ་ཡས་འདི་ཁོ་དཔེ་གྱི་རྐུན་མ་འདི། རེད་བ། ད་ཉོན་མོངས་ཀྱི་ཚོགས་ཁོ་རང་ཚོ་ཉོན་མོངས་དུག་གསུམ་གྱི་ད་གུ་རུབ་དེ་གིས་གསུངས་རེད། ཨ་ནི་ག་དུས་ཡིན་ན་གོ་སྐབས་འཚོལ་བསྡད་ཡོད་རེད་གསུངས་རེད། རེད་བ། ཁོ་སེམས་ག་དུས་ཡེངས་ཀྱི་འདུག་རེད་བ། སེམས་ཡེངས་པ་ད་ག་རང་ཨ་ནི་ཁོ་ཁང་པ་ནང་ལོགས་ལ་སེམས་ཀྱི་སྒོ་ནང་ལ་འཛུལ། ཨ་ནི་སེམས་དཀྲུག་བཅུག་གི་འདུག་བ་གསུངས་རེད། སེམས་ཀྱི་ཞི་བདེ་ཚང་མ་འཕྲོག་གི་རེད་གསུངས་རེད། དཔེར་ན་རེད་བ། ཁང་པ་འདི་ནང་ལོགས་ལ་སོ་སོ་གི་ཅ་ལག་སྤུས་དག་པོ་འདི་འདྲ་ཡོད་པ་ཡིན་པ་ཡིན་ན། ང་རང་ཚོ་གི་ཡག་པོ་ཞིག་སྲུང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཕྱི་གི་རྐུན་མ་དེ་ཚོ་གིས་ཁོ་ཁང་བདག་དེ་འདུག་མི་འདུག་རེད་བ། ཡང་མ་ཞིབ་འཇུག་བྱེད་བསྡད་ཀྱི་རེད་གསུངས་རེད། ཨ་ནི་ཁང་བདག་དེ་མེད་པ་ཡིན་ན་ལམ་སང་རྐུན་མ་དེ་ནང་ལོགས་ལ་འཛུལ། ནང་ལོགས་ཀྱི་ཅ་ལག་གལ་ཆེ་བ་ཚང་མ་འཁྱེར་འགྲོ་གི་འདུག་བ། འོ་དཔེ་དེ་ནང་བཞིན་ང་རང་ཚོ་གི་དྲན་པ་དེ་གི་སེམས་དེ་ཡག་པོ། སེམས་ཀྱི་སྒོ་དེ་ཡག་པོ་སྲུང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་འདི་གིས་བྱས་ཤེས་པའི་དགེ་བ། ལུས་ཀྱིས་བྱས་ཤེས་པའི་དགེ་བ། ངག་གིས་བྱས་ཤེས་པའི་དགེ་བ་ཚང་མ་ཨ་ནི་འཕྲོག་འགྲོ་གི་རེད་གསུངས་རེད། འདི་བྱས་པ་ཡིན་པ་ཡིན་ན་སོ་སོ་གི་ད་ལུས་ངག་ཡིད་གསུམ་གྱི་དགེ་བ་ཚང་མ་འཕྲོག་པ་ཡིན་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད་གསུངས་རེད། བདེ་འགྲོའི་སྲོག་ཀྱང་གསུང་ཡས་དེ། སྐྱེ་བ་ཕྱི་མ་མིའི་མི་ལུས་ཐོབ་པའི་གི་ད་དགེ་བ་དེ་མེད་པ་བཟོས་པ་མ་ཟད། ཀྱང་གསུང་ཡས་དེ་རེད་བ། མེད་པ་བཟོས་པ་མ་ཟད་འཁོར་བ་ལས་ཐར་པའི་གི་སྲོག་དེ་ཡང་འཕྲོག་གི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྲོག་དེ་ཡང་འཕྲོག་གི་རེད། སུ་གིས། ཉོན་མོངས་དུག་གསུམ་དེའི་ནང་ནས་ཀྱང་ཁོང་ཁྲོ་དེ་གཙོ་བོ་རེད་དོ་བ། རེད་བ། ཁོང་ཁྲོ་དེ་གཙོ་བོ་ཡིན་པའི་རྒྱུ་མཚན་དེ་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་ཕར་མི་ཉམས་གོང་འཕེལ་དུ་བཏང་ཡས་ཀྱི་ཆེད་དུ། ཁོང་ཁྲོ་དེ་གཙོ་བོ་ད་མེད་པ་བཟོ་གི་ཡོད་པ་ཡིན་ཙང་ཨ་ནི་ལེའུ་དྲུག་པ་དེ་ཨ་ནི་ག་རེ་བཟོད་པའི་ལེའུ་དེ་ད་ག་རེ་ཟེར་བ། འགྲེལ་བཤད་ཤུགས་ཆེན་པོ་ཞིག་བརྒྱབ་པའི་གནད་འགག་ཅིག་འདི་ཡིན་ས་རེད་བ། ཡིན་རེད། ད་ང་རང་ཚོ་ཉིན་རེ་ཉིན་རེ་བསམ་བློ་བཏང་པ་ཡིན་པ་ཡིན་ན་སེམས་ནང་ནས་འཁོན་འཛིན་ཉར་བ་དང་ཨ་ནི་མི་ལ་ཁ་བཏང་བསྡད་པ་དང་སེམས་མ་སྐྱིད་པ་བྱས་པ་གཉིས་པོ་དེ་གི་ཞེ་དྲག་ཞེ་དྲག་འདི་ཡོང་གི་མི་འདུག་བ། ཁོང་ཁྲོ་དེ་བསགས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་ཚང་མ་མ་འགྲིག་པ་ཡོང་བསྡད་ཀྱི་འདུག་བ། ཁ་ལག་ཞིམ་པོ་དེ་ཡང་མ་ཞིམ་པ་བྱས། རེད་བ། ཨ་ནི་གཉིད་སྐྱིད་པོ་དེ་ཡང་གཉིད་མ་ཁུག་པ་བྱས། དོན་དག་སྒྲུབ་པའི་དེ་ཡང་སོ་སོ་གིས་མ་འགྲུབ་པ་བྱས། རེད་བ། འོ་དེ་འདྲས་ཀྱི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད་ད། གཉེན་ཉེ་ཚན་འཆམ་པོ་ཡོད་པ་དེ་འཆམ་པོ་མེད་པ་བཟོས། གྲོགས་པོ་འཆམ་པོ་ཡོད་པ་དེ་འཆམ་པོ་མེད་པ་བཟོས། ཨ་ནི་ག་ལེ་ག་ལེ་དེ་ནས་མི་དེ་མཐོང་ཡོང་དུས་ཁོང་ཁྲོ་ཟ་མཁན་མི་དེ་མཐོང་ཡོང་དུས་ཐག་རིང་དུ་རིང་དུ་ཨ་ནི་རྗེས་རྗེས་ལ་ཁེར་རྐྱང་ན་ཁེར་རྐྱང་ལྷག་རེད་བ། ཨ་ནི་སོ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 ་གི་སེམས་ཀྱི་ན་ཚ་བཟོས། འདི་འདྲའི་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡོད་དུས་ང་རང་ཚོ་ཉོན་མོངས་ཀྱི་ཆོམ་རྐུན་དེ་དག་ཡོང་། ད་ཉོན་མོངས་པའི་རྐུན་མ་དེ་ཉིད་སེམས་ཀྱི་སྒོ་ནང་ལ་ད་འདི་འདྲའི་འཛུལ་ཐུབ་པ་དེ་སྐྱོན་ག་རེ་གི་དབང་གིས་འཛུལ་ཐུབ་པ་རེད་ཟེར་ན། དྲན་པ་དེ་གིས་སེམས་ཡག་པོ་སྲུང་མ་ཐུབ་པ། རེད་བ། དྲན་པ་དེ་གིས་སེམས་ཡག་པོ་ཅིག་སྲུང་ཡོད་པ་ཡིན་པ་ཡིན་ན་སེམས་དེ་ཕར་ཚུར་འགྲོ་གི་ཡོད་མ་རེད། མོ་ཊ་བཏང་མཁན་དེ་གིས་མོ་ཊ་གི་དེ་སི་ཊི་རིང་ཝིལ་ལབ་ན་ཅིག་ཡག་པོ་ཅིག་མ་ཟིན་པ་ཡིན་པ་ཡིན་ན་མོ་ཊ་དེ་ཡར་ཕྱིན་མར་ཕྱིན་བརྡབ་སྐྱོན་ཆེ་གི་རེད་བ། ཨ་ནི་ལག་པ་དེ་ཏག་ཏག་ཟེར་ངས་མོ་ཊ་བཏང་གི་ཡོད་ད། ངས་གཟབ་གཟབ་མ་བྱས་ན་འགྲིག་གི་མི་འདུག་བ་ལ་དྲན་པ་དེ་ཡང་སེ་ཡང་སེ་ཡང་སེ་དེ་མ་བརྗེད་པ་བྱས་པ་ཡིན་པ་ཡིན་ན་དེ་མཉམ་དུ་ང་ཚོ་ཤེས་བཞིན་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་ས་རེད། ཤེས་བཞིན་དང་དྲན་པ་མཉམ་དུ་ཡོད་པ་ཡིན་པ་ཡིན་ན་ཨ་ནི་མོ་ཊ་བཏང་པའི་སྐབས་ལ་ཡིན་པ་ཡིན་ན། སྡོམ་པ་འདོན་པའི་སྐབས་ལ་ཡིན་པ་ཡིན་ན། མི་ལ་སྐད་ཆ་བཤད་པའི་སྐབས་ལ་ཡིན་པ་ཡིན་ན། སེམས་མ་ཡེངས་དང་ཨ་ནི་སེམས་དེ་ཉིད་ཨ་ནི་ཁོང་ཁྲོ་དང་ཞེ་སྡང་གི་དབང་དུ་མ་སོང་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། འོ་འདི་གནད་འགག་ཅིག་རེད་ཤག་ད་དེ་རིང་ད་ལྟ་29་པ་དེ་རྣམ་པ་ཚོ་གཟིགས་ན། ཤོ་ལོ་ཀ་29་པ་དེ། དེ་བས་དྲན་པ་ཡི་སྒོ་ནས། རེད་བ། གུད་དུ་ནམ་ཡང་མི་གཏོང་ངོ་། སོང་ནའང་ངན་འགྲོའི་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག་གསུང་གི་འདུག་བ། ད་འདི་ང་རང་ཚོ་ས་བཅད་རེ་བཤད་པ་ཡིན་ན་དྲན་པ་ག་འདྲས་བསྟེན་དགོས་རེད། རེད་བ། དྲན་པ་འདི་གིས་སེམས་སྲུང་གི་ཡོད་པ་ཡིན་ན། ཨ་ནི་དྲན་པ་ག་འདྲས་བསྟེན་དགོས་རེད། དྲན་པ་ག་འདྲས་ཡར་རྒྱས་གཏང་དགོས་རེད་གསུང་ཡས་ཀྱི་ད་དོན་དག་འདི་རེད། རེད་བ། དྲན་པས་ཀྱི་སེམས་སྲུང་མ་ཐུབ་པ་ཡིན་ན་ཨ་ནི་ཡང་རྐུན་མ་མང་པོ་ཞིག་འཛུལ་ཡོང་གི་འདུག་རྐུན་མ་མང་པོ་འཛུལ་བ་ཡིན་པ་ཡིན་ན་ནང་གི་ཅ་ལག་དེ་འདྲ་མང་པོ་ཅིག་འཁྱེར་འགྲོ་དགོས་པ་ནང་བཞིན་ཁོང་ཁྲོ་གི་རྐུན་མ་ཁོང་ཁྲོ་དེ་ནང་ལོགས་ལ་འཛུལ་ཡོང་དུས་ཨ་ནི་ང་རང་ཚོ་སེམས་ཀྱི་དགེ་བ་ཚང་མ་འཕྲོག་ཡོང་དུས་སེམས་ཀྱི་དགེ་བ་འཕྲོག་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཆོས་སྒྲུབ་མ་སྒྲུབ་ག་གེ་ཡོད་མ་རེད། ཚེ་འདི་རང་གི་དོན་དག་ལ་ཆོས་སྒྲུབ་དགོས་ཡ་ཡོད་མ་རེད། རེད་བ། ཁ་སང་རང་ང་ཚོ་ཆོས་གྲོགས་ཤིག་མཉམ་དུ་ད་ག་ཅི་འདྲ་མི་འདྲ་བཤད་པ་རེད། རེད་བ། ཆོས་སྒྲུབ་པའི་དེ་སྐྱེ་བ་ཕྱི་མ་ཡི་ཆེད་དུ་གཅིག་པུ་ཡིན་པ་ཡིན་ན་ནི་ཁྱད་མཚར་ཅིག་འདུག་ས་རེད་བ། ཁྱེད་རང་སྐྱེ་བ་ཕྱི་མ་ཡི་ཆེད་དུ་ཆོས་སྒྲུབ་པའི་བསམ་བློ་ཅིག་བཏང་དང་སྒྲུབ་པའི་དེ་ཚེ་འདི་ལ་སྒྲུབ་དགོས་ཀྱི་རེད། ཚེ་འདི་ལ་སྒྲུབ་ཡོང་དུས་ཁྱེད་རང་རང་བཞིན་གྱིས་སྐྱིད་པོ་ཡིན་པ་རེད་བ་ཞུས་པ་ཡིན། རེད་བ། རྒྱུ་དེ་མ་བསགས་པ་ཡིན་པ་ཡིན་ན་འབྲས་བུ་དེ་ཡོང་གི་མེད་པ་ཡིན་ཙང་རྒྱུ་དེ་སྔོན་ལ་བསགས་དགོས་རེད། རྒྱུ་དེ་སྔོན་ལ་ཡག་པོ་ཅིག་འབྲས་བུ་དེ་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན་རྒྱུ་དེ་ཡག་པོ་ཅིག་བསགས་དགོས་རེད། རྒྱུ་དེ་ཡག་པོ་བསགས་པའི་སྐབས་ལ་དཀའ་ལས་ཡག་པོ་ཅིག་རྒྱག་དགོས་རེད་བ། དེ་རང་བཞིན་གྱིས་ཁོ་ལུས་ངག་ཡིད་གསུམ་ལ་སྐྱིད་པོ་ཡོང་ཡས་དེ་བཤད་མི་དགོས་རེད་བ། འོ་དེ་ནང་བཞིན་རེད། དེ་ཡོད་དུས་ང་རང་ཚོ་ད་ལྟ་དྲན་པ་བསྟེན་པའི་ཐབས་དེ་ལ་དེ་བས་དྲན་པ་ཡི་སྒོ་ནས་རྒྱུ་མཚན་དེ་འདྲས་སོང་ཙང་གསུངས་རེད། དེ་རྒྱུ་མཚན་དེ་འདྲས་སོང་ཙང་དྲན་པ་དེ་གིས་ཡི་སྒོ་ནས་གསུང་ཡས་དེ་ཡིད་ལབ་ན་སེམས་ལབ་ན་གཅིག་པ་རེད། སེམས་དང་ཡིད་དང་རྣམ་ཤེས་རྣམས་དོན་གཅིག་གསུངས་ཡོད་རེད་བ། དྲན་པ་འདི་གིས་སེམས་འདི་ཡི་སྒོ་འདི་ཡག་པོ་བསྲུངས་པའི་སྒོ་ནས། རེད་བ། ད་སེམས་ཀྱི་སྒོ་དེ་ཡག་པོ་སྲུང་ཐུབ་པ་ཡིན་པ་ཡིན་ན་ང་རང་ཚོ་ལུས་ཀྱི་སྒོ་དེ་སྲུང་ཐུབ་ཀྱི་ཡོད་ས་རེད། རེད་བ། ལུས་ཀྱི་སྒོ་དེ་སྲུང་ཐུབ་ཀྱི་ཡོད་ས་རེད། དེ་ནས་ངག་གི་སྒོ་ནས་ངག་གི་སྒོ་དེ་སྲུང་ཐུབ་ཀྱི་ཡོད་ས་རེད། རེད་བ། ང་ཚོ་དྲན་པ་དེ་གིས་སེམས་ཡག་པོ་སྲུང་མ་ཐུབ་པ་ཡིན་ཙང་ཨ་ནི་ཁ་ནང་ནས་གང་བྱུང་མང་བྱུང་ཐོན་ཡ་དེ་འདི་རེད་བ་ད། རེད་བ། དྲན་པ་འདི་གིས་ཨོ། ང་འདི་འདྲས་ཀྱི་བསམ་བློ་བཏང་གི་ཡོད་དང་ལས་ཀ་འདི་འདྲས་ཀྱི་བྱེད་ཀྱི་ཡོད་དང་ལས་ཏག་ཏག་རེ་ཟིན་བསྡད་ཡོད་པ་ཡིན་ན། ཁོ་གི་ལུས་ཀྱིས་གང་བྱུང་མང་བྱུང་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། ངག་གི་སྒོ་ནས་སྐད་ཆ་གང་བྱུང་མང་བྱུང་བཤད་ཐུབ་ཀྱི་ཡོད་མ་རེད། དེ་ཡོད་དུས་ང་ཚོ་དྲན་པ་འདི་གིས་ཨ་ནི་ཡིད་ཀྱི་སྒོ་སྲུང་ཡ་ལ་སེམས་ཀྱི་སྒོ། སྒོ་འདི་ཡག་པོ་སྲུང་བའི་སྒོ་ནས། དེ་བས་དྲན་པ་ཡི་སྒོ་ནས་གསུང་ཡ་དེ། དེ་བས་དྲན་པ་ཡི་སྒོ་ནས། གུད་དུ་ནམ་ཡང་མི་གཏོང་ངོ་། གུད་དུ་གསུང་ཡས་དེ། དྲན་པ་དང་སེམས་གཉིས་པོ་དེ། དྲན་པ་དེ་སེམས་ལས་ལོགས་སུ་ཁྱོན་ནས་མ་བཞག་གསུངས་རེད། རེད་བ། གུད་དུ་གསུང་ཡས་དེ་ཟུར་དུ་བཏོན་ནས་མ་བཞག་གསུངས་རེད། སྐབས་རེ་ང་ཚོ་འདི་ཡིན་དགོས་རེད་བ། མི་ཞིག་ཁོང་ཁྲོ་ཟ་ཡོང་དུས་སྤུ་གུ་དེ་ཁོང་ཁྲོ་ལངས་པ་ཡིན་ན་སྤུ་གུ་དེ་ཕ་ཡ་ཟུར་དུ་བཞག་ཞོག་ད་ཟེར་ལབ་གི་རེད་བ། སྤུ་གུ་དེ་ཟུར་དུ་བཞག་པ་ཡིན་ན་ད་དུང་སྐད་ཆ་མང་ང་གས་ཡོང་གི་རེད། རེད་བ། ད་དུང་ཅ་ལག་འདྲ་མི་འདྲ་གཡུག་ཅིག་ཁོ་རང་གི་ལག་པ་ལ་ཐེབས་ཚད་ཆ་ཚང་གཡུག་བཞག་གི། འདི་ཚབ་དེ་ལ་ད་སྤུ་གུ་འདི་ངུ་གི་ཡོད་པ་ཡིན་ན་ཨ་མ་ཁྲིད་དེ་བཞག་ག་ཚོད་ག་རེ་ག་རེ་བྱེད་དགོས་དེ་ཁོ་ལ་དྲན་པ་བསྟེན་གྱི་བསྟེན་གྱི་བྱེད་པ་ཡིན་ན་སྤུ་གུ་འདི་གིས་སུན་པོ་བཟོ་གི་མ་རེད་བ། རེད་བ། འོ་དཔེ་དེ་ནང་བཞིན་རེད། ད་དཔེ་ལབ་དགོས་རེད། ད་དཔེ་གཅིག་ཞུས་པ་ཙམ་རེད། དེ་ཡོད་དུས་ང་རང་ཚོ་སེམས་ཀྱི་ཐོག་ནས་མ་ཎི་ཞིག་བགྲང་གི་ཡོད་པ་ཡིན་ན་སེམས་དེ་སྲུང་ཡས་ཀྱི་དྲན་པ་དེ་ཡིན་ང་དེ་རིང་མ་ཎི་བགྲང་གི་ཡོད་ད་ལབ་ཡའི་དྲན་པ་དེ་ཡང་སེ་ཡང་སེ་སྟོན་པ་བྱེད་ཤོག་ཟེར་ནས་རེད་བ། རྒྱུན་མཐུད་ནས་ཡོང་གི་མ་རེད་གསུངས་རེད། འདི་བ་དེ་ལ་སླེབས་ཀྱི་རེད། རྒྱུན་མཐུད་ནས་ཡོང་གི་མ་རེད་དེ། ཡང་སེ་ཡང་སེ་ཁོ་དྲན་གསོ་བླངས་པ་ཡིན་ན་ཉི་མ་གཅིག་ཨ་ནི་དྲན་པ་དང་ཤེས་བཞིན་གཉིས་པོ་དེ་བསམ་བློ་མ་བཏང་པའི་སྒོ་ནས་ཡོང་གི་རེད། དཔེར་ན་ག་རེ་ཟ། ག་རེ་ཟ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་ལབ་ཡས་ད་སྡོམ་འདི་འདི་ཡིས་རྒྱབ་ཡོང་གི་ཡོད་རེད། རེད་བ། འོ་འདི་རེད། དེ་ཡོད་དུས་ང་ཚོ་སེམས་འདི་ལོགས་ཀ་བཞག་དྲན་པ་འདི་ཨ་ནི་ཟུར་དུ་བཏོན་ནས་ཁྱོན་ནས་མ་བཞག་གསུང་གི་འདུག་བ། དེ་བས་དྲན་པ་ཡི་སྒོ་ནས་ཨ་ནི་སེམས་ཀྱི་སྒོ་དང་ལུས་ཀྱི་སྒོ་དང་ངག་གི་སྒོ་གི་ཟུར་དུ་ནམ་ཡང་མི་གཏོང་ཨ་ཟེར་ནས། གུད་དུ་ནམ་ཡང་མི་གཏོང་གསུང་ཡས་དེ། ཟུར་དུ་དྲན་པ་འདི་ཟུར་དུ་ཁྱོན་ནས་མ་བཞག་ཨ་གསུངས་རེད། དྲན་པ་འདི་གིས་སེམས་འདི་ག་དུས་ཡིན་ན་འཛིན་ཐུབ་པ་བྱེད་ཤོག་ཨ་གསུང་གི་འདུག་བ། གུད་དུ་ནམ་ཡང་མི་གཏོང་ངོ་། རེད་བ། ད་ཤོག་གྲངས་བྱས་པ་ཡིན་ན་157རེད། ཤོ་ལོ་ཀ་29པ་དེ་སླེབས་བསྡད་རེད། ད་གུད་དུ་ནམ་ཡང་མི་གཏོང་ངོ་གཅིག་འདི་བྱས། རེད་བ། སོང་ན་ངན་འགྲོའི་གནོད་པ་དག་གལ་སྲིད་ང་རང་ཚོ་གི་སེམས་དང་དྲན་པ་གཉིས་པོ་འདི་གལ་སྲིད་ལོགས་ཀ་སོང་བ་ཡིན་པ་ཡིན་ན། རེད་བ། ལོགས་ཀ་བཞག་བཞག་པ་ཡིན་པ་ཡིན་ན་ཨ་ནི་སེམས་འདི་སྤྲེའུ་དང་གཅིག་པ་རེད་གསུངས་རེད། རེད་བ། སེམས་འདི་སྤྲེའུ་དང་གཅིག་པ་རེད། ཡག་ག་དང་སྡུག་ག་བྱས་པ་ཡིན་ན་སྡུག་ག་འདི་99%མང་ང་དྲན་ཡོང་གི་རེད། ད་རྣམ་པ་ཚོ་མ་རེད། ང་ཚོ་ར་ལ་རེད། རེད་བ། ད་སྡུག་ག་འདི་99%མང་ང་དྲན་གྱི་ཡོད་པ་ཡིན་ན། སྡུག་ག་འདི་གི་དབང་གིས་ཡང་ང་རང་ཚོ་ལས་བྱ་བ་སྡུག་ག་ད་ཨེག་ཤན་ལབ་ཀྱི་རེད་བ། འདི་ཡང་སྡུག་ག་རང་ཡོང་གི་རེད་ད། རེད་བ། ཁ་ཤས་ཀྱིས་གསུང་གི་འདུག་སེམས་ལ་ཡོད་མ་རེད་དེ་ཁ་དེ་སྡུག་ཅག་རེད་གསུང་གི་འདུག་དེ་ཡིན་ན་ཡང་ད་ཁ་ནང་ནས་བཤད་པ་དེ་སེམས་ནང་ནས་འབུད་རྒྱག་བཏང་པ་རེད་མ་གཏོགས་ཁོ་སྨྱོན་པ་ནི་མ་རེད། ཨ་ནི་འགྱིག་གི་མི་ནི་མ་རེད། གློག་གི་མི་ནི་མ་རེད་བ། ད་གློག་ཡིན་པ་ཡིན་ན་ནི་གློག་བཏང་པ་ཡིན་ན་ཁོ་འབར་གྱི་རེད། གློག་མ་བཏང་པ་ཡིན་ན་ཁོ་ལ་རང་དབང་ཡོད་མ་རེད་ལབ་ཆོག་གི་རེད་བ། འོ་དེ་རང་ཡིན་ས་མ་རེད། སེམས་དེ་གི་གཙོ་བོ་ཡིན་ལ། གང་གི་ཆོས་ཀྱི་ཁ་རེ་གང་གི་གཙོ་བོ་ཆོས་ཀྱི་མཆོག་གསུང་ཡས་དེ་ད་ག་རེད་འདུག་བ། གཙོ་བོ་གཙོ་བོ་དེ་སེམས་ལ་རག་ལས་བསྡད་རེད། དེ་ཡོད་དེ་སངས་རྒྱས་བཅོམ་ལྡན་འདས་རང་གི་སེམས་ནི་ཡོངས་སུ་འདུལ་གསུང་ཡས་གཅིག་དེ་རེད་འདུག་བ། དེ་གི་འགྲེལ་པ་དེ་ལ་ཨ་ནི་རྗེ་རིན་པོ་ཆེ་གིས་ཁར་ས་དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་ནས་ཐག་གཅོད་ཚར་བ་རེད་བ། ཐག་གཅོད་ཀྱི་གཅོད་ཀྱི་ནི་ང་རང་ཚོ་ཡང་སོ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 འི་སྐབས་རེ་ཡང་འདི་དམིགས་བསལ་བཏང་བ་དེ་འདྲ་ཡོང་གི་ཡོད་རེད། འདི་དམིགས་བསལ་བཏང་ནས་ཡང་ཕ་རོལ་པོ་ལ་ཕན་གྱི་ཡོད་ན་ད་འགྲིག་གི་ཡོད་རེད་བ། རེད་བ། ཕ་རོལ་པོ་ལ་དགོས་པ་ཅིག་ཡོད་པ་ཡིན་པ་ཡིན་ན་དམིགས་བསལ་བཏང་ན་འགྲིག་གི་ཡོད་རེད། རྫུན་དེ་ལ་ཡང་ད་ག་གསུངས་ཡོད་རེད་བ། རྫུན་ལབ་མཁན་དེ་བཤད་ཆོག་གི་མ་རེད་དེ། ཕ་རོལ་པོ་གི་དགོས་པ་ཅིག་ཡོད་པ་ཡིན་ན་རྫུན་བཤད་ན་འགྲིག་གི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་གནང་བ་སྤྲད་ཡོད་རེད། རེད་བ། སྤྱི་ཡོངས་ཀྱི་རྫུན་ལབ་མཁན་དེ་བཤད་ན་འགྲིག་གི་མ་རེད་ཟེར་ནས་བཀག་ཡོད་རེད་བ། རེད་བ། ཡིན་ན་ཡང་དགོས་པ་ཅིག་ཡོད་པ་ཡིན་ན་རྫུན་བཤད་ན་གནང་བ་ཡོད་རེད། གནང་བཀག་གཉིས་ཀ་ཡོད་པ། འོ་འདི་རེད། ད་སངས་རྒྱས་བཅོམ་ལྡན་འདས་བཅས་པ་འདི་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་རེད་རེད་དེ། མི་ཁྲིམས་མཛད་པའི་སྐབས་ལ་ཉམས་མྱོང་གི་ཐོག་ནས་ ད་ག་ཧ་རོ་བོ་རོ་མ་བྱེད་པ་བྱས། ཁོང་གིས་དངོས་གནས་ཉམས་མྱོང་གི་རང་གི་ཐོག་ནས་འདི་བྱས་ན་ག་འདྲས་ཡོང་ས་རེད། འདི་བྱས་ན་ག་འདྲས་ཡོང་ས་རེད། རེད་བ། དཔེར་ན་དགེ་སློང་ལྟ་བུ་ལ་ཆ་བཞག་པ་ཡིན་ན། ཕྱི་དྲོ་ཟས་ཟ་མི་རུང་གསུངས་ཡོད་རེད། ཕྱི་དྲོ་ཟས་ཟ་བ་ཡིན་ན་ལུས་རྒྱགས་པ་ཆགས། གཉིད་ཕོག་དེ་ནས་ནད་ན་ཚ་འདྲ་མི་འདྲ་ཡོང་། སྒོམ་རྒྱབ་པའི་སྐབས་ལ་དཀའ་ངལ་འཕྲད་ཀྱི་རེད། དོན་དག་གཅིག་འདི་རེད། ཡིན་ན་ཡང་ད་བཀག་ཡོད་རེད་དེ། གལ་སྲིད་དགེ་སློང་འདི་ནད་ན་ཚ་བྱུང་བ་འདི་འདྲ་བྱུང་བ་ཡིན་པ་ཡིན་ན་ཁ་ལག་ཟ་ཤོག་ཟེར་ནས་གསུངས་ཡོད་རེད། དེ་ཡིན་ཙང་གནང་བ་དང་བཀག་པ་གཉིས་ཀ་རེད་འདུག་བ། འོ་དེ་འདྲས་ཅིག་རེད། དེ་ནས་ང་ཚོ་ད་ལྟ་ག་རེ་ཟ། ད་དེ་འདྲའི་སོར་མང་པོ་ཞེ་པོ་ཡོད་རེད། རེད་བ། རྫུན་དེ་ལ་ཡང་ད་ག་རེད་འདུག་བ། དེ་ཡོད་དུས་ང་རང་ཚོ་སེམས་དང་དྲན་པ་གཉིས་པོ་དེ་གལ་སྲིད་ལོགས་ཀ་ཅིག་སོང་བ་ཡིན་ནའང་སེམས་དེ་གིས་འདྲ་མིན་སྣ་ཚོགས་དྲན་ཡོང་གི་རེད། སེམས་དེ་གིས་འདྲ་མིན་སྣ་ཚོགས་དྲན་ཡོང་དུས་ལུས་དང་ངག་གི་ཐོག་ནས་ཡང་ལུས་ཀྱི་བྱ་བ་བྱེད་ཡས་དང་ངག་གི་སྐད་ཆ་བཤད་ཡས་དེ་ཡང་ཨ་ནི་ཆོས་ཆོས་སུ་མ་སོང་བ་དེ་འདྲ་ཡོང་གི་རེད་གསུངས་རེད། དེ་འདྲ་སོང་བ་ཡིན་པ་ཡིན་ན། ཨ་ནི་ངན་འགྲོའི་གནོད་པ་དག་གསུངས་རེད། ང་རང་ཚོ་ངན་སོང་ནང་ལ་སྐྱེ་གི་རེད། ངན་སོང་ནང་ལ་སྐྱེས་ཚར་བའི་རྗེས་ལ་དེ་གི་ད་ངན་སོང་གི་སྡུག་བསྔལ་འདི་སོ་སོས་མྱོང་དགོས་རེད་མ་གཏོགས་མི་གཞན་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད་བ་གསུངས་རེད། རེད་བ། རང་གིས་བཙོས་པའི་ཆང་དེ་ཞིམ་པོ་མེད་ན་འཐུང་དགོས་རེད་ཟེར་ནས་ང་ཚོ་བོད་པ་ཡི་གཏམ་དཔེ་ལ་འདུག་བ། ད་དེ་ཚོ་ད་དཔེ་རང་རེད། རེད་བ། ཁོ་འཕྲལ་སེལ་འཕྲལ་སེལ་གྱི་དཔེ་རེད། འོ་འདི་དཔེ་དེ་ཡང་འདི་ལ་སྦྱར་ཐུབ་པ་ཡིན་ན་འགྲིག་ཡ་ད་འགྲིག་གི་རེད་ད། རང་གིས་བཙོས་པའི་ཆང་དེ་ཞིམ་པོ་མེད་ན་འཐུང་དགོས་རེད་ལབ་ཡ་དེ་སོ་སོ་གིས་བསགས་བཞག་པའི་ལས་དེ་མི་འདོད་བཞིན་དུ་འཁྱེར་དགོས་རེད། མྱོང་དགོས་རེད་ལབ་ཡ་དེ་ཏག་ཏག་རེད་ཀྱི་འདུག་བ། རེད་བ། སྐབས་རེ་ང་རང་ཚོ་ནད་ན་ཚ་དེ་འདྲ་སྡུག་ཅག་ཡོང་པའི་སྐབས་ལ་ཨ་ནི་མི་དེ་ཅི་ལྟར་ནམ་རྒྱུན་ནས་ཁ་འདོན་དགེ་སྦྱོར་ཡག་པོ་བྱས་ཡོད་པ་བྱས། མི་དེ་ད་ག་རང་ནད་ན་ཚ་དུ་ཨ་ཙི་མི་དེ་འདི་འདྲའི་ཡག་པོ་ཡོད་རེད། ན་ཚ་ག་འདྲས་ན་ཡིན་ཟེར་ནས་ང་ཚོ་དྲི་བ་ཡང་སེ་ཡང་སེ་ཡོང་སྡོད་ཀྱི་ཡོད་རེད། འདི་ཡོང་བ་དེ་སྡུག་ག་མ་རེད་དེ། ང་རང་ཚོ་ལས་འབྲས་ལ་ཡིད་ཆེས་བརྟན་པོ་མེད་པ། ལས་རྒྱུ་འབྲས་རྣམ་གཞག་དེ་ལ་ཅིག་འགྲོ་ལུགས་འགྲོ་སྟངས་དེ་ཡག་པོ་མ་ཤེས་པའི་རྟགས་མེད་འགྲོ་བ་དྲན་དགོས་པ་རེད་ངས། རེད་བ། ཁོ་ཆོས་ཡག་པོ་སྒྲུབ་ཀྱི་ཡོད་པའི་རྒྱུ་མཚན་གྱིས་ཆོས་སྒྲུབ་ཀྱི་སྒྲུབ་ཀྱི་ཁོ་ནད་ན་ཚ་སླེབས་པ་མ་རེད་བ། ད་ཆོས་སྒྲུབ་ཀྱི་སྒྲུབ་པའི་ནད་ན་ཚ་སླེབས་ཡོང་དུས་བསམ་བློ་ནང་ལ་ཨ་ལས་ཆོས་སྒྲུབ་པ་ཡིན་ན་ནད་ན་ཚ་དེ་སླེབས་ཀྱི་འདུག་བ། ཆོས་ལབ་མཁན་དེ་ཁྱད་མཚར་ཞིག་འདུག་ད་དྲན་མི་སྲིད་པ་མ་རེད། རེད་བ། དེ་ཡོད་དུས་ང་ཚོ་ཆོས་སྒྲུབ་མཁན་མི་དེ་ལ་བར་ཆད་མང་ང་ཡོད་རེད། ཆོས་སྒྲུབ་མཁན་མི་ད་ག་རང་ཚེ་འདི་ལ་ད་ཆོས་སྒྲུབ་པ་རེད་དེ། སྐྱེ་བ་སྔ་མ་ག་རེ་བྱས་ཡོད་ང་ཚོ་ཧ་གོ་གི་མ་རེད། སྐྱེ་བ་སྔ་མ་མི་ཚེ་འདི་ལ་འདི་འདྲས་ཅིག་གི་སྡུག་པོ་མྱངས་ཡོད་ཀྱི་ལས་ཤིག་བསགས་ཡོད་པ་ཡིན་ན། བཤགས་སྡོམ་མ་བྱས་ན་འདི་སོ་སོ་ཡིས་མྱོང་རྒྱུ་རེད། ད་གིན་ཞུས་པ་ནང་བཞིན་སོ་སོའི་གི་བཙོས་པའི་ཆང་དེ་ཞིམ་པོ་མེད་ན་འཐུང་དགོས་རེད་ལབ་ཡ་དེ་གནད་འགག་འདི་རེད་བ་ད། རེད་བ། དེ་ཡོད་དུས་ང་རང་ཚོ་ཆོས་སྒྲུབ་མཁན་མི་ཡིན་པ་ཡིན་ན་ཡང་སྐྱེ་བ་སྔ་མ་ལས་འདྲ་མིན་སྣ་ཚོགས་བསགས་ཡོད་སྲིད་པ་རེད། ལས་དེ་གི་འབྲས་བུ་དེ་སོ་སོས་མྱོང་དགོས་རེད་མ་གཏོགས་སུ་གཅིག་སྡིག་པ་བཤགས་སྡོམ་མ་བྱས་ན་སྡིག་པའི་ལས་ཀྱི་འབྲས་བུ་དེ་སོ་སོས་མྱོང་དགོས་རེད། དེ་ཡོད་དུས་ང་ཚོ་ལེའུ་གཉིས་པ་ནང་ལ་སྡིག་པ་བཤགས་སྡོམ་བྱས་དེ་གཙོ་བོ་གསུངས་ཡོང་གི་འདུག་བ། མཁྱེན་སོང་ངས། འོ་དེ་ཡོད་དུས་སེམས་དང་དྲན་པ་གཉིས་པོ་དེ་སོ་སོ་ནས་བཏང་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་དེ་གི་འབྲས་བུ་དེ་ལ། ཨ་ནི་ཁོ་སྡིག་པ་ཆེ་ཆུང་ལ་དཔག་པའི་ཨ་ནི་ངན་སོང་གསུམ་པོ་གང་རུང་ནང་ལ་སྐྱེ་དགོས་རེད། ངན་སོང་གསུམ་པོ་གང་རུང་ནང་ལ་སྐྱེ་ཡོང་དུས་དེ་གི་སྡུག་བསྔལ་དེ་ཉིད་སོ་སོ་ལ་གནོད་ཀྱི་རེད་གསུངས་རེད། སོང་ནའང་ངན་འགྲོའི་གནོད་པ་དག་དྲན་པར་བྱས་ཏེ་ཉེ་བར་བཞག་གསུངས་རེད། ད་མདོར་ན་སོ་སོའི་གི་སེམས་དེ་ཉིད་སེམས་དྲན་པ་ཉེ་བར་བཞག་པ་གསུང་ཡས་ཅིག་འདུག་བ། འདི་ཉིད་ལ་ཞུས་ཡིན་པ། ང་རང་ཚོ་དྲན་པ་ཉེ་བར་བཞག་པ་དེ་ལ་ལུས་དྲན་པ་ཉེར་བཞག་རེད་བ། དེ་ནས་ཚོར་བ་དྲན་པ་ཉེར་བཞག་དེ་ནས་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བང་རིམ་འདི་དཔེ་སྙིང་རྗེ་པོ་འདུག་རེད་བ། དང་པོ་སོ་སོ་གི་ལུས་ལ་ལྟ་ཤོག་ཨ་ཟེར་ནས། ལུས་དྲན་པ་ཉེར་བཞག་དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། ང་རང་ཚོ་བདེ་སྡུག་གི་བྱ་བ་ཚང་མ་ལུས་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་ལ་བརྟེན་ནས་ཧ་ལམ་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་སེམས་དེ་མཐོང་གི་ཡོད་མ་རེད་བ། རེད་བ། མི་གཞན་དག་གི་རྒྱབ་ལོགས་ལ་ཁོ་གི་སེམས་དེ་སྡུག་ཅག་ཡོད་རེད་གཉིད་ཡོད་རེད་ལབ་ན་ག་གེ་སྣང་བ་ཡོད་མ་རེད། རེད་བ། སེམས་དེ་ལ་ངས་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་པ་ཡིན་ན་ག་གེ་ཡོད་མ་རེད། ད་མི་ད་ག་རང་གིས་སོ་སོ་གི་མདུན་དེ་ལ་ཅིག་ལབ་དང་ལམ་སང་གནོད་ཀྱི་རེད། ཁྱོད་གདོང་ངན་ལྟ་དང་ངོ་ཚ་ཡ་མེད་ཀྱི། ཁྱོད་ལྟ་དང་གདོང་པ་སྣ་ཁུག་ཆེན་པོ་འདུག་མིག་ཆེན་པོ་འདི་གཅིག་གཅིག་རེད་དེ་ལ་ལམ་སང་གནོད་ཀྱི་རེད། ཐུགས་ཞུ་དང་དེ་བས་ཡང་གནོད་ཡོང་གི་རེད། དེ་ཡོད་དུས་ང་ཚོ་ལུས་ལ་ཆགས་པའི་ཆགས་པ་དེ་གིས་ཨ་ནི་ཚོར་བ་བདེ་སྡུག་མང་པོ་ཞིག་འདྲེན་ཡོང་གི་འདུག་བ། རེད་བ། མི་གཅིག་གིས་བྱམས་པོ་ཞིག་བྱས་པ་ཡིན་པ་ཡིན་ན་ཡང་ཨོ་ང་ལ་དཔེ་བྱམས་པོ་བྱས་སོང་ལབ་ཡ་དེ། ཐུག་ས་དེ་དཔུང་པ་ལ་ཐུག་ཡོད་རེད་དེ། ཁོ་ཕ་རོལ་པོ་ལ་དགའ་དང་མ་དགའ་གི་སྒོ་ནས་ཨ་ནི་སོ་སོ་ལ་བདེ་སྡུག་འདྲེན་ཡོང་གི་འདུག་བ། རེད་བ། ཐུག་ས་གི་ས་ཆ་གཅིག་པ་རེད། དཔུང་པ་ལ་ཐུག་ཡོད་པ་ཡིན་ན། མི་མ་དགའ་སའི་མི་ཞིག་ཐུག་ཡོད་པ་ཡིན་ན། ག་རེ་བྱས་ནས་ཐུག་ཡོད། ང་ལ་ཐུག་ཡོང་གི་འདུག་ངོ་ཚ་ཡ་མེད་ལབ་ཀྱི་རེད། སོ་སོའི་དགའ་ས་གི་མི་དེ་དཔུང་པ་ལ་ཐུག་ད། ཡང་ཁོ་བདེ་བ་དེ་ལོགས་ཀ་ཡོང་གི་རེད། འདི་ག་རེ་རེད། ཆགས་སྡང་གི་དབང་གིས་རེད་འདུག་བ། ཆགས་སྡང་གི་དབང་གིས་རྐྱེན་འདི་ག་རེ་རེད། སོ་སོ་གི་ལུས་པོ་དེ་སྤྲད་དེ། དེ་ཡོད་དུས་ལུས་པོ་དེ་ཉིད་ལ་ང་ཚོ་ཆགས་སེམས་ག་ཚོད་སྐྱེས་པ་ཙམ་གྱིས་ཨ་ནི་ང་ཚོ་བདེ་སྡུག་གི་ཚོར་བ་དེ་ཤུགས་ཆེན་པོ་འདྲེན་གྱི་ཡོད་པ་ཡིན་ཙང་ཨ་ནི་ལུས་དྲན་པ་ཉེར་བཞག་དེ་གིས་ལུས་དེ་ཉིད་མི་གཙང་བ་ཡིན་པ། རེད་བ། ཨ་ནི་བདག་མེད་པ་ཡིན་པ། སྡུག་བསྔལ་བ་ཡིན་པ། རེད་བ། འོ་དེ་འདྲའི་ཅིག་གི་བསམ་བློ་འཁོར་ཡས་ཀྱི་ཆེད་དུ་ཨ་ནི་ལུས་དྲན་པ་ཉེར་བཞག་སྒོམ་ཤོག་གསུང་གི་རེད། དེའི་ནང་ནས་ཀྱང་ང་རང་ཚོ་ལུས་པོ་འདི་ད་ལྟ་རྩ་ཆེན་པོ་གཙང་མ་ཞེ་པོ་རེད། ང་དེ་རིང་གཟུགས་པོ་བཀྲུས་ཡིན། ཀི་རིམ་བྱུགས་ཡིན། དེ་འདྲའི་ཡག་པོ་ཅན་ད་ལྟ་གཟུགས་པོ་ཡང་ཐང་པོ་ཡོད་ཟེར་ནས་ལབ་ཀྱི་རེད་དེ། འདིའི་རྒྱུ་འདི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རྒྱུ་འདི་ག་རེ་རེད། ལུས་པོ་ཆགས་ཡའི་རྒྱུ་འདི་ད་སྐད་ཆ་ཁ་ཐུག་ཞུས་པ་ན་ཕ་མ་གཉིས་ཁུ་ཁྲག་གཉིས་རེད་བ་ད། ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་པོ་དེ་གཙང་མ་ཡིན་མིན་ད་ང་རང་ཚང་མ་མཁྱེན་གྱི་རེད་བ་ད། ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་དེ་ལུས་པོ་དེ་ཆགས་པ་རེད་ད། རྒྱུ་ཁོ་རང་མི་གཙང་བ་ཡིན་ཙང་འབྲས་བུ་གཙང་བ་ཡོང་ཡ་ཁོ་རང་ཡོད་མ་རེད། རྒྱུ་མི་གཙང་བ་ཡིན་ཙང་འབྲས་བུ་མི་གཙང་བ་ཡིན་པ་རེད། རྒྱུ་ཁ་ཚ་བོ་ཡིན་ཙང་འབྲས་བུ་ཁ་ཚ་བོ་ཡིན་པ་རེད་མ་གཏོགས་རྒྱུ་ཁ་ཚ་བོ་བྱས་ཨ་ནི་འབྲས་བུ་དེ་མངར་མོ་ཡོང་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲས་ཅིག་གི་ལུས་དྲན་པ་ཉེར་བཞག་དེ་གི་བསམ་བློ་བཏང་སྟངས་དེ། འདི་འདྲས་བྱས་ནས་བཏང་ཤོག་གསུང་བ་རེད། ད་འགྲིག་སོང་ཨ། དེ་ནས་ཚོར་བ་དྲན་པ་ཉེར་བཞག་དེ་ལ་བརྟེན་ནས་སེམས་ནང་ལ་ལུས་དེ་ལ་ཆགས་པའི་ཆགས་པ་སླེབས་པའི་སྐབས་ལ་ག་འདྲས་ཡོང་གི་འདུག་རེད་བ། ཨ་ནི་ལུས་དེ་ལ་སྡང་བའི་གི་བསམ་བློ་སླེབས་ཡོང་དུས་ག་འདྲས་ཡོང་གི་འདུག་ཨ་ནི་ཚོར་བ་དེ་ཚོར་བ་བདེ་སྡུག་དྲན། རེད་བ། དེ་ནས་གཞི་ནས་སེམས་དེ་ལ་ག་འདྲས་ཡོང་གི་འདུག་ཨ་ནི་གཞི་ནས་སེམས་དེ་སོ་སོ་གི་ལུས་ལ་ཆགས་པའི་ཆགས་པ་དེ་གིས་སོ་སོ་ལ་སྐྱིད་པ་ཡོང་གི་འདུག་མ་སྐྱིད་པ་ཡོང་གི་འདུག་ཨ་ནི་ཚོར་བ་དེ་སླེབས་ཡོང་དུས་སྐྱིད་པ་ཡོང་གི་འདུག་མ་སྐྱིད་པ་ཡོང་གི་འདུག་དེ་སེམས་དེ་ང་ཚོ་འདི་རེད་བ། སྤྱི་ཁྱབ་བཟོ་འདྲ་རེད་འདུག་བ། སེམས་དེ་སྤྱི་ཁྱབ་ངས་ནམ་རྒྱུན་སེམས་དེ་ཇེ་ནེ་རལ་མེ་ནེ་ཇར་ཟེར་ལབ་ཀྱི་ཡོད། ཚོར་བ་དང་སེམས་བྱུང་51དེ་ཌི་པཱར་མེན་ཊི་མེ་ནེ་ཇར་སྡེ་ཚན་སོ་སོ་གི་ཅ་ལག་བདག་པོ་རྒྱག་མཁན་དེ་རེད། རེད་བ། འོ་དེ་རེད། སེམས་དེ་སྤྱི་ཁྱབ་བཟོ་འདྲ་བྱས། སྤྱི་ཁྱབ་བློན་ཆེན་བྱས། ཨ་ནི་སེམས་བྱུང་51ཚོར་བ་དང་ད་སྡུག་བསྔལ་དང་མང་པོ་ཞིག་ཡོད་རེད་བ་ད། རེད་བ། ད་ག་རེ་ད་སེམས་བྱུང་51ནང་ནས་ག་རེ་ད་ཀུན་འགྲོ་ལྔ་ཡུལ་ཉེར་ལྔ་དགེ་བ་10་རྩ་ཉོན་དྲུག་ཉེ་ཉོན་20ལབ་མཁན་དེ་ཚོ་ཚང་མ་ཁོ་སྡེ་ཚན་སོ་སོ་གི་བདག་པོ་རྒྱག་མཁན་ཅིག་རེད་མ་གཏོགས་སེམས་འདི་གིས་བདག་པོ་བརྒྱབ་པ་དེ་ཁོང་ཚོས་བདག་པོ་བརྒྱབ་ཐུབ་ཀྱི་ཡོད་མ་རེད། ཁོང་ཚོས་བདག་པོ་བརྒྱབ་པ་དེ་སེམས་འདི་གིས་བདག་པོ་བརྒྱབ་ཐུབ་ཀྱི་མ་རེད། ཡིན་ན་ཡང་སེམས་དང་སེམས་བྱུང་གཉིས་པོ་དེ་འབྲེལ་བ་ཡོད་མ་རེད་ལབ་ན་འབྲེལ་བ་ཡོད་རེད། སེམས་ལ་བརྟེན་ནས་སེམས་བྱུང་51སླེབས་ཀྱི་ཡོད་རེད་བ་ད། མཁྱེན་སོང་ངས། དེ་ཡོད་དུས་ཨ་ནི་སེམས་དྲན་པ་ཉེར་བཞག་ད་སེམས་ཀྱི་གནས་ལུགས་གནས་སྟངས་དེ་ཚོ་མི་རྟག་པ་རེད། སྡུག་བསྔལ་བ་རེད། བདག་མེད་པ་རེད། གཅིག་རང་བཞིན་གྱིས་མེད་པ་རེད། བསམ་བློ་བཏང་ཚར་བའི་དུས་ལ་སོ་སོའི་སྒང་ལ་ཚུར་བབས་ཚར་བ། ད་དེ་བསམ་བློ་དེ་ཕར་ཆོས་ཐམས་ཅད་ལ་ཕར་སྤོས། འོ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། བདག་མེད་པ་རེད། རྒྱུ་དང་རྐྱེན་ལ་བརྟེན་བསྡད་ཡོད་རེད། གཞན་ལ་བརྟེན་བསྡད་ཡོད་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་དྲན་པ་ཉེར་བཞག་དེ་གནད་འགག་ཆེན་པོ་ཡིན་གསུང་ཡས་དེ་འོ་དེ་འདྲའི་ཅིག་རེད་ཤག་དེ་ཡོད་དུས་དེ་དྲན་པར་བྱས་ཏེ་ཉེ་བར་བཞག་གསུང་ཡས་དེ། སོ་སོ་གི་དྲན་པ་དེ་གིས་སེམས་དེ་གི་ཐག་ཉེ་ཤོས་དེ་བཞག་ཤོག་ཨ་གསུངས་ན་ཐག་ཉེ་པོ་བཞག་ཐག་རིང་པོ་མ་གཏོང་ཨ་གསུང་གི་འདུག་བ། སེམས་ཐག་རིང་པོ་གཏོང་ཡོང་དུས་དྲན་པ་བརྗེད་ཚར་རེད་ད། ཨ་ནི་ཟ་གི་ཟ་གི་དེ་ནས་ལུང་པ་གང་སླེབས་ཡོང་གི་རེད་ད། རེད་བ། ཁ་ལག་ཟ་གི་ཟ་གི་ང་ཚོ་འཛམ་བུ་གླིང་སྐོར་ར་རྒྱག་ཡོང་དུས་ཁ་ལག་ཟ་གི་ཟ་གི་མི་ལ་བསད་ཀྱི་རེད། རྒྱག་རེས་རྒྱག་གི་རེད། ད་མི་འདྲ་བྱེད་ཀྱི་རེད་ད། འདི་ག་རེ་རེད། སེམས་དེ་ག་རེ་ཟ། དྲན་པ་ཉེར་བཞག་དང་མཉམ་དུ་མེད་པ། དྲན་པ་ཉེར་བཞག་དེ་གིས་དྲན་པ་དེ་གིས་སེམས་དེ་བདག་པོ་མ་ཐུབ། བདག་པོ་རྒྱག་མ་ཐུབ་པའི་དབང་གིས་ཨ་ནི་སྐྱོན་ཡོན་དེ་འདྲ་ཡོང་གི་རེད། དེ་ཡོད་དུས་དྲན་པར་བྱས་ཏེ་ཉེ་བར་བཞག་གསུང་ཡས་དེ། དྲན་པ་དེ་སེམས་སྲུང་མཁན་གྱི་ད་སྒོ་སྲུང་བ་བཟོ་འདྲ་ཡིན་བསམ་པའི་སེམས་ལ་ཉར་ནས་ཐག་ཉེ་པོ་དེ་བཞག་ཤོག་གསུངས་རེད། སེམས་བདག་པོ་ཅིག་རྒྱབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་དགེ་སྡིག་གི་དགེ་བ་དང་སྡིག་པ་དབྱེ་བ་ཕྱེ་ཐུབ་པས། འདི་སྤང་དགོས་རེད། འདི་བླང་དགོས་རེད། འདི་ཡག་ག་རེད། འདི་སྡུག་ག་རེད་ལབ་ཡས་བཟོ་འདྲ་ཏག་ཏག་དབྱེ་བ་ཕྱེ་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་སེམས་ཀྱི་སྒོ་སྲུང་དགོས་རེད། དེ་ལ་བརྟེན་ནས་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་གསུང་ཡས་དེ་འོ་དེ་འདྲས་ཅིག་གསུང་གི་ཡོད་ས་རེད་བ། དེ་བས་དྲན་པ་ཡི་སྒོ་ནས། གུད་དུ་ནམ་ཡང་མི་བཏང་ངོ་། སོང་ནའང་ངན་འགྲོའི་གནོད་པ་དག་ཨ་ནི་དྲན་པར་བྱས་ཏེ་ཉེ་བར་བཞག་ཟེར་ནས། སོང་ནའང་གསུང་ཡས་དེ་ད་གིན་ཞུས་པ་ནང་སྐབས་རེ་སྐབས་རེ་ཟེར་ན་ང་རང་ཚོ་ལ་མང་ཆེ་བ་ཡོང་གི་རེད། བླ་མ་ཞིག་གོ་མ་ཎི་ཞིག་བགྲང་གི་ཡོད་པ་ཡིན་ན་ལག་པ་ལ་ཕྲེང་བ་འོ་ད་མ་ཎི་བགྲང་ཆོག་ལ་མ་ཎི་ཞིག་བགྲང་གི་ཡིན་ཟེར་ན་ལག་པ་ལ་ཉར་གི་རེད་དེ། མ་ཎི་དེ་ན་མི་དེ་ཚོ་སླེབས་ཡོང་དུས་མིག་དེ་ཕར་ལྟ་ཚུར་ལྟ་དེ་ནས་གང་མཛུབ་གུ་དེ་གིས་མ་ཎི་གྲངས་ཀ་ག་རེ་ཨོཾ་མ་ཎི་པདྨེ་ག་རེ་དེ་ཕྲེང་བ་བཏང་ཡོད་རེད། ཁ་དེ་གིས་མ་ཎི་བགྲང་གི་རེད་དེ་མིག་དེ་སེམས་དེ་ག་བ་ག་ས་འགྲོ་ས་རེད་ད། ཁ་ལག་བཀྱག་འགྲོ་བྱེད་དུས་ཁ་ལག་དེ་ག་རེ་ཡིན་ན། དཀོན་མཆོག་གསུམ། དེ་ཀྲིང་མོ་ཡིན་ན་འབྲས་ཡིན་ན་བག་ལེབ་ཡིན་ན། ཨ་ཙི་འབྲས་ད་ང་ཟ་ཡ་ཡོད་མ། གྲོད་ཁོག་ཆེན་པོ་ཆགས་ཀྱི་རེད། བག་ལེབ་ཡོད་ན་མེད་ན། བག་ལེབ་ཡོད་ན་ཨ་ཊ་བག་ལེབ་ཡོད་ན་མེད་ན། ཚལ་ག་རེ་ཡོད་ན། ཞག་རྩི་ཡོད་ན་མེད་ན། ད་ལུང་པ་གང་དེ་འདི་ནང་འཛུལ་ཚར་གི་ད། ཁ་ནང་ནས་མ་ཎི་བགྲང་དགོས་པ་རེད། ལག་པ་གིས་མ་ཎི་སྐོར་ར་རྒྱག་དགོས་པ་རེད། སེམས་འདི་དེ་ནང་ལ་མི་འདུག་ཨ། འོ་འདི་རེད་འདུག་ཨ། ད་འདི་ཡོད་དུས་ང་རང་ཚོ་ལུས་དང་ངག་གི་དགེ་བ་བསགས་ཙམ་རེད། ནི་སྤུས་དག་པོ་ནི་རེད་ཡོད་མ། སེམས་ཀྱི་དགེ་བ་བསགས་ཐུབ་ཡོད་མ་རེད། འོ་འདི་འདྲ་བོ་རེད། ད་ང་རང་ཚོ་དཔེ་བཞག་པ་ཡིན་ན། འོ་དེ་ཡོད་དུས་ང་ཚོ་དྲན་པ་བྱས་ཏེ་ཉེ་བར་བཞག་གསུང་ཡས་དེ་འདི་རེད་ཤག་ད་འདི་འགྲེལ་བཤད་འདི་རྣམ་པ་ཚོ་རང་ཀློག་གནང་དང་རེད་བ། དེ་བས་དྲན་པ་ཡི་སྒོ་ནས། འཁོར་འདས་ནམ་ཡང་མི་གཏོང་བར། སྲོག་རྣམས་ཉིན་རེ་གནས་པ་དང་། དྲན་པར་བྱས་ཏེ་ཉེ་བར་བཞག་གསུང་ཡས་དེ། ད་ཚིགས་བཅད་དེ་30་པ་དེ་གཟིགས་ན། ད་འདི་ཚོ་ལ་དྲན་པ་བསྟེན་སྟངས་དེ་གསུང་ཡོང་གི་འདུག་དྲན་པ་ག་འདྲས་བསྟེན་དགོས་རེད་གསུང་ཡས་དེ། ཨ་ལས་སྲོག་ནའང་གསུང་ཡས་དེ་དགོངས་དག་སྲོག་ནའང་ང་ཚོ་ཅིག་དམིགས་པ་བྱས་པའི་སྐབས་ལ་སེམས་དེ་ཕར་ཚུར་འགྲོ་གི་རེད་གསུང་རེད། འདི་འགྲོ་བ་ད་ག་རང་ཅིག་ཨོ་ད་འགྲིག་གི་མི་འདུག་ཟེར་ནས་བསམ་བློ་བཏང་རྒྱུ་ཡོད་ས་མ་རེད། རེད་བ། ཁོ་ང་རང་ཚོ་གོམས་འདྲིས་མེད་པ་ཡིན་ཙང་། ཐུང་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 དུས་ཚོད་ཐུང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 ་དེ་ནས་ཡང་སེ་ཡང་སེ་དྲན་གསོ་བླང་ཡས་དེ་གནད་འགག་ཆེན་པོ་རེད་ཤག་རེད་བ། ཨོ་ད་སོང་སོང་། ད་ལྟ་ཡོང་ཡ་ཁོ་རང་མི་འདུག་ཟེར་ནས་ཁ་ཤས་སྒོམ་རྒྱབ་ཞོར་ལ། སྒོམ་རྒྱག་ག་ཕྱིན་ཏེ་དཀོན་མཆོག་སྐར་མ་10་ལས་ལྷག་དུས་སྐར་མ་10་བསྡད་ན་ད་ཞེ་པོ་བསྡད་པ་རེད་བ་ད། མ་རེད་པས། གཟུགས་པོ་བསྡད་པའི་སྐད་ཆ་ཡིན་ས་མ་རེད། གཙོ་བོ་དེ་སེམས་འདི་ག་རེ་ལ་དམིགས་པ་བསྟེན་དགོས་འདུག་ཏག་ཏག་སྟོན་ཐུབ་པ་ཡིན་ན་ཞེ་པོ་རེད་བ། རེད་བ། ཨ་ནི་ཕར་ཚུར་འགྲོ་བའི་སྐབས་ལ་ཡིན་པ་ནི་སེམས་འདི་ག་བར་འགྲོ་གི་འདུག་རེད་བ། ཤེས་བཞིན་གྱིས་ཏག་ཏག་མ་སོ་པ་བྱེད་དུས་གསང་མྱུལ་ལབ་ཀྱི་འདུག་གསང་བའི་གི་ད་གར་སོ་སོ་པ་བྱེད་དུས། འདི་བྱེད་ཐུབ་པ་ཡིན་ན་ཨོ་ཁྱོད་འགྲོ་གི་འདུག་ད་ཟེར་ནས་ཡང་དྲན་པའི་གི་ཚུར་ལེན། ཡང་དྲན་པའི་གི་ཕར་དམིགས་པ་ལ་བཞག་ཡང་སེམས་ཡེངས་འདུག་ན་ཡང་འདི་ཤེས་བཞིན་གྱིས་ཕར་བྱ་ར་བྱས། དྲན་པའི་གི་མ་བྱས་པ་བྱས། ཡང་ཚུར་ལེན། ཨོ་དེ་འདྲའི་བྱས་ནས་ང་ཚོ་གོམས་འདྲིས་ཀྲིག་གི་ཀྲིག་གི་ཀྲིག་གི་བྱས་ཏེ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་འགྲིག་གི་ཡོད་རེད་ཟེར་ནས་གསུང་གི་རེད་དེ། སོང་བ་ཙམ་གྱིས་ཁོ་ཐང་ཡིད་ཐང་མ་ཆད་ཨ་གསུང་གི་ཡོད་ས་རེད་བ། ད་30་དེ་རེད་ད། བླ་མ་དང་ནི་འགྲོགས་པ་ལས། ཨ་ནི་མཁན་པོའི་རྗེས་སུ་བསྟེན་པ་དང་། འཇིགས་པའི་སྐལ་ལྡན་གུས་བྱེད་ལ། ཨ་ནི་དྲན་པ་བདེ་བླག་ཉིད་དུ་སྐྱེ་ཟེར་ནས་རེད་བ། ད་དྲན་པ་བསྟེན་པའི་ཐབས་དེ་ལ། དྲན་པ་བསྟེན་པའི་ཐབས་དེ་ལ་འོ་དེ་འདྲ་ཞིག་གསུངས་གནང་གི་འདུག་བ། དྲན་པ་ག་འདྲས་བསྟེན་དགོས་རེད་གསུང་ཡས་འདི། ད་ད་ག་རང་རེད། བླ་མ་དང་ནི་འགྲོགས་པ་ལས། སོ་སོའི་གི་བླ་མ་དགེ་བའི་བཤེས་གཉེན། ད་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་གསུང་ཆོས་ཞུས་པའི་སྐབས་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་རང་ལ་སོ་སོ་གི་ག་རེ་ཡིན་ན་མེད་ན་དད་པ་སྐྱེ་ཡ་དང་གསོལ་བ་བཏབ་ཡ་དང་ལག་གཉིས་ཐལ་མོ་སྦྱར་ཡ་དང་ཕྱག་འཚལ་དང་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད་བ། འདི་སྐབས་ལ་ང་གསུང་ཆོས་ཞུ་གི་ཡོད་ད་ལབ་ཡ་འདི་བསམ་བློ་འདི་ཡང་སེ་ཡང་སེ་ཡོད་བསྡད་པ་རེད། འདི་སྐབས་ལ་དྲན་པ་ཞེ་དྲག་ཉམས་ཀྱི་མ་རེད། ད་གསུང་ཆོས་གྲོལ་རོགས་བྱེད་འདོད་ན་དེ་རིང་ཟ་ཁང་ཁ་ལག་ག་རེ་ཟ་དགོས་ཡོད་ན། ད་ནང་ལ་འགྲོ་ནས་བཟོ་ཡ་ལ་ནི་ཁག་པོ་འདུག་ཟེར་ནས་ཡང་འདི་འདྲའི་ཅིག་སླེབས་སྲིད་པ་རེད་དེ། དེ་མེད་ན། བླ་མ་རང་ལ་དད་པ་དང་མོས་པ། ང་ཐག་རིང་པོ་ནས་སླེབས་ཡིན། འགྲོ་སོང་བཏང་ནས་སླེབས་ཡིན། ད་ངས་དུས་ཚོད་འཕྲོ་བརླག་བཏང་གི་མེད་ལབ་ཡ་བསམ་བློ་འདི་ཡང་སེ་ཡང་སེ། ཆོས་རང་ལ་བླ་མ་རང་ལ་ད་དད་པ་དང་མོས་པ་དང་གསུང་ཆོས་ལ་འགྲོ་གི་ཡོད་པ་ཡིན་ཙང་། བླ་མ་དང་ནི་འགྲོགས་པ་ལས་གསུངས་ནས་བླ་མ་དང་འགྲོགས་འདྲིས་དང་གྲོགས་འདྲིས་བྱེད་པའི་སྐབས་ལ། རེད་བ། ཨ་ནི་ང་ཚོ་གསུང་ཆོས་ཞུས་པའི་སྐབས་ལ། རེད་བ། འོ་དེ་འདྲའི་སྐབས་ལ་ཨ་ནི་དྲན་པ་འདི་ཉམས་གི་མ་རེད་གསུངས་རེད། གང་ཡིན་ཟེར་ན་བླ་མ་འདི་དྲན་པ་མ་ཉམས་པའི་དེ་བླ་མ་གིས་གསུང་ཆོས་གནང་བའི་སྐབས་ལ་འདི་འདྲ་འདི་འདྲ་མ་བྱེད་ཨ། འདི་འདྲ་འདི་འདྲ་བྱེད་ན་འདི་འདྲ་ཡོད་རེད་ཟེར་ནས་བསླབ་བྱ་བརྒྱབ་དང་བརྒྱབ་བཞིན་པའི་སྐབས་ལ་རེད་བ། འདི་སྐབས་ལ་ཨ་ནི་དྲན་པ་འདི་ཡང་བླ་མ་གིས་གསུངས་པ་དེ་ལ་ཏག་ཏག་འགྲོ་གི་རེད། འོ་དེ་འདྲའི་ཅིག་སྐབས་ལ་ང་ཚོ་དྲན་པ་ཉམས་གི་མ་རེད་ད་གསུངས་རེད། དྲན་པ་མ་ཉམས་པའི་གི་ཐབས་བསྟེན་ས་དེ་གཙོ་བོ་བླ་མ་གཅིག་རེད་གསུངས་རེད། བླ་མ་དང་འགྲོགས་པ་དེ་འདྲའི། ཨ་ནི་ཡང་ཆོས་གཅིག་པུ་ལ་ཡང་མ་རེད། སྐབས་རེ་ང་རང་ཚོ་བླ་མ་དེ་འདྲའི་མཉམ་དུ་ཅི་འགྲོ་མི་འགྲོ་ཤེས་པ་དེ་འདྲའི་ཡོང་གི་རེད་བ། ད་འདི་འདྲའི་སྐབས་ལ་ཡིན་པ་ཡིན་ན་ཡང་བླ་མ་དེ་གི་གསུང་རྒྱུ་དེ་ཡག་པོ་ཞིག་ཉན་ཐུབ་པ་ཡིན་ན་བླ་མས་ཡག་ག་གསུང་གི་རེད་མ་གཏོགས་སྡུག་ག་གསུང་གི་མ་རེད་བ། ད་དེ་གསུང་ཡོང་དུས་དྲན་པ་དེ་ཡང་དགེ་བའི་ཕྱོགས་ལ་ཏག་ཏག་བྱས། ཨ་ནི་དྲན་པ་དེ་གི་སེམས་དེ་ཏག་ཏག་འཛིན་ཐུབ་པ། སྲུང་སྐྱོབ་བྱེད་ཐུབ་པ། འོ་དེ་འདྲས་ཡོང་གི་རེད་གསུངས་རེད། བླ་མ་དང་ནི་འགྲོགས་པ་ལས། མཁན་པོའི་རྗེས་སུ་བསྟེན་པ་དང་གསུང་ཡས་དེ། མཁན་པོ་ལབ་མཁན་དེ་ང་ཚོ་སྡོམ་པ་གནང་མཁན་གྱི་མཁན་པོ་དེ་ལ་གསུང་གི་རེད། གང་ཡིན་ཟེར་ན་ད་ད་ལྟ་ཨ་ནི་བསྟན་འཛིན་ལྷ་མོ་ལ་ད་ཉེ་ཆར་མི་དགེ་ཚུལ་གྱི་སྡོམ་པ་ཞུས་ཚར་བ་ཡིན་ཙང་ཁོ་རང་མཁྱེན་གྱི་རེད། ཡས་ཀྱི་སྒང་དེ་ལ་ད་སྡོམ་པ་ཞུས་ཚར་བའི་རྗེས་ལ་དེ་འདྲས་དེ་འདྲས་བྱེད་དགོས་རེད། འདི་བསམ་བློ་བཏང་ཤོག་ཨ། དུས་ཚོད་འདི་ལ་ཁྱེད་རང་སྡོམ་པ་ཐོབ་པ་རེད་ཟེར་ནས་སྒང་དེ་ལ་ད་ག་རེ་ཟ། གསང་བདེ་སློབ་དཔོན་གྱིས་གསུང་ཡོང་གི་རེད། རེད་བ། གསང་བདེ་སློབ་དཔོན་གྱིས་ཁྱེད་རང་དུས་ཚོད་འདི་ལ་སྡོམ་པ་ཐོབ་པ་རེད། ད་སྡོམ་པ་ཐོབ་ཚར་བའི་དེ་ལ་འདི་བྱེད་དགོས་རེད། འདི་བྱེད་ཆོག་གི་མ་རེད་ཟེར་ནས་མར་འགྲེལ་བཤད་ཅིག་ད་དུས་ཚོད་ཡོད་མེད་ད་ཧ་གོ་མ་སོང་། འདི་སྐབས་ལ་དེ་འདྲས་ཅིག་འགྲེལ་བཤད་ཅིག་སྐྱོན་གྱི་རེད། འོ་འདི་ལ་དེ་ཡི་རྗེས་སུ་བསྟེན་དགོས་རེད། འདི་བསྟེན་པ་ཡིན་པ་ཡིན་ན་སོ་སོ་གི་ལེན་བཞག་ཅིག་གི་སྡོམ་པ་ད་བྱང་ཆུབ་སྐབས་སུ་བབས་པའི་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལས། ད་ལྟ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། མདོར་ན་བྱང་ཆུབ་སེམས་དཔའི་བསླབ་པ་དེ་རེད་བ། འོ་བསླབ་པའི་རྗེས་སུ་ཨ་ནི་མཁན་པོས་ཀྱིས་ད་བསླབ་བཞག་རྒྱུ་གི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨ་ནི་ཡང་སེ་ཡང་སེ་དྲན་པ་བྱེད་ཡས་དེ་ཨ་ནི་གཙོ་བོ་མཁན་པོས་ཀྱིས་རྗེས་སུ་བསྟན་ཐུབ་པ་ཡིན་པ་ཡིན་ན་ཡང་དྲན་པ་ཉམས་ཀྱི་མ་རེད། དྲན་པ་མ་ཉམས་ན་ཨ་ནི་སོ་སོ་གིས་ཁས་ལེན་བྱས་བཞག་པའི་གི་ད་ཚུལ་ཁྲིམས་ཀྱི་བསླབ་པ་ཡིན་ན་ཡང་རེད། ཏིང་ངེ་འཛིན་གྱི་བསླབ་པ་ཡིན་ན་ཤེས་རབ་ཀྱི་བསླབ་པ་གསུམ་པོ་དེ་མི་ཉམས་ཡས་ལ་ཕན་ཐོགས་ཡོང་གི་རེད་གསུངས་རེད། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པས་སྐལ་ལྡན་གུས་བྱེད་ལ། འདི་ག་རེ་བྱས་ནས་དྲན་པ་ཉམས་ཀྱི་མ་རེད་གསུངས་ཡིན་ཟེར་ན། ཨོ་ད་འདི་བྱས་པ་ཡིན་ན་ང་དེ་མཁན་པོ་ཡོད་རེད། བླ་མ་ཡོད་རེད། རེད་བ། ཨོ་དེ་འདྲས་ཅིག་གིས་བྱས་ན་འགྲིག་གི་མ་རེད་ཟེར་ནས་སེམས་ནང་ལ་འཚེར་སྣང་ཞུ་ན་ཡང་རེད། ཞེད་སྣང་ལབ་མཁན་དེ་ཡོད་བསྡད་པ་རེད་བ། ད་ང་ཚོ་ཕ་གི་གདན་ས་དེ་ལ་བསྡད་པའི་སྐབས་ལ་དགེ་རྒན་གྱིས་དགེ་ཕྲུག་འཁྱམ་འཁྱམ་འདྲ་བོ་ཁྲིད་ཀྱི་རེད། ཡང་ཁ་ལག་ཟ་ག་ཁྲིད་ཀྱི་རེད། ཡང་རྒྱུགས་ལེན་པ་དེ་འདྲས་ཡོང་གི་རེད། འདི་སྐབས་ལ་དགེ་ཕྲུག་དེ་མེད་པས་ཡིན་ལུགས་ཚུལ་འདོད་བྱས་ནས་བསྡད་ཀྱི་རེད་མ་གཏོགས་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་མ་རེད་བ། འཇིགས་པ་ལབ་ན་ཁོ་རྡུང་གི་རེད་ཟེར་ནས་ཞེད་སྣང་བྱེད་པ་དེ་མ་རེད་དེ། ཁ་ནང་ནས་སྡུག་ཅག་ཤོར་བས་ལུས་ཀྱི་ཐོག་ནས་བྱེད་ལུགས་བྱེད་སྟངས་མ་འགྲིག་པ་ཡིན་ན་དགེ་རྒན་གྱིས་བཙབ་ཀྱི་རེད་བ། འོ་འདི་གསུང་གི་ཡོད་རེད། འཇིགས་པས་སྐལ་ལྡན་གུས་བྱེད་ལ། སྐལ་པ་དང་ལྡན་པ་སོ་སོ་ཡི་དགེ་རྒན་དེ་ལ་ཨ་ནི་གུས་ཞབས་བྱེད་པ་དེ་འདྲ་རེད་བ། གུས་ཞབས་བྱེད་ཡོང་དུས་ཨ་ནི་གང་བྱུང་མང་བྱུང་ཡང་ཞུ་གི་མ་རེད་བ་གསུངས་རེད། འཇིགས་པས་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ་གསུངས་ཡོད་རེད། རེད་བ། སོ་སོའི་དྲན་པ་འདི་གི་སེམས་སྲུང་དགོས་ཡ་འདི་ངས་གང་བྱུང་མང་བྱུང་བཤད་ན་འགྲིག་གི་མ་རེད། གང་བྱུང་མང་བྱུང་བྱས་ན་འགྲིག་གི་མ་རེད་ལབ་ཡ་བསམ་བློ་འདི་ཞེད་སྣང་མེད་ན་འཚེར་སྣང་ལབ་ཡ་འདི་སླེབས་ཀྱི་རེད་གསུངས་རེད། འདི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་དུ་སྲུང་ཡས་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། རེད་བ། དགེ་བ་སྒྲུབ་པའི་སྐབས་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། གསུང་ཆོས་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཕན་ཐོགས་ཡོང་གི་ཡོད་རེད། མཁྱེན་སོང་ངས། འཇིགས་པས་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ་གསུངས་ཡོད་རེད། འོ་འདི་བྱས། ད་འདི་བླ་མ་དང་དངོས་སུ་འགྲོགས་པའི་སྐད་ཆ་རེད། རེད་བ། ད་ཡང་འདི་སླེབས་ཀྱི་རེད་བ། ཨ་ལས་བླ་མ་མེད་ན་ད་འགྲིག་གི་འདུག་ལབ་ཡས་དེ་འདི་ཡོང་གི་རེད་བ། བླ་མ་འདི་གིས་ཟེར་ཐུབ་ཀྱི་མ་རེད་ལབ་ཡས་ཅིག་ཡོད་རེད་བ། འོ་དེ་འདྲས་ཞིག་གི་བསམ་བློ་སླེབས་ཀྱི་ཡོད་པ་ཡིན་ན་ད་འདི་བ་འདི་ལ། ཤོ་ལོ་ཀ་31པ་དེ། ད་འདི། འོ་ཡ། ཤོ་ལོ་ཀ་31པ་དེ་རེད། དེ་རིང་འདི་ངའི་བི་ཌིའོ་འདི་བརྙན་ཐུང་འདི་ཏག་ཏག་བིར་བིར་བིར་བྱས་བསྡད་ཀྱི་འདུག་ད་ཤོ་ལོ་ཀ་31པ་འདི་ལ་ད་བླ་མ་དང་མཉམ་དུ་ཡོད་པའི་སྐབས་ལ་ད་ཞེད་སྣང་དང་འཚེར་སྣང་གི་དབང་གིས་སེམས་དེ་ཉིད་ལྷོད་ཡངས་དུ་མ་ཤོར་བ་རེད་བ། དཔེ་ཆ་ཀློག་པ་ཡིན་པ་ཡིན་ན་དཔེ་ཆ་ཡག་པོ་ཞིག་ཀློག་སྟེ། ཆོས་ཉན་པ་ཡིན་ན་ཆོས་ཡག་པོ་ཉན་ཏེ། བསླབ་བྱ་བརྒྱབ་པའི་སྐབས་ལ་ཡིན་པ་ཡིན་ན་བསླབ་བྱ་ཡག་པོ་ཞིག་ཉན་ཐུབ་ཡ་རེད་བ། ཨ་ནི་སོ་སོའི་གི་ད་དགེ་སྒྲུབ་བྱེད་པའི་སྐབས་ལ་ཡིན་པ་ཡིན་ན་དགེ་རྒན་མཉམ་དུ་ཡོད་པ་ཡིན་ན་དེ་ཡིན་ལུགས་ཚུལ་འདི་བྱེད་ཀྱི་རེད་བ། ད་སེམས་འདི་ག་ཚོད་ཀྱིས་ཡེངས་པ་ཡིན་ན་ཡང་ལུས་དང་ངག་གཉིས་པོ་དེ་ཏོག་ཙམ་མར་གཟབ་གཟབ་བྱེད་ཀྱི་རེད། རེད་བ། ལུས་དང་ངག་གཉིས་པོ་དེ་གཟབ་གཟབ་བྱེད་པ་དེ་སེམས་གཟབ་གཟབ་བྱས་ལ་བརྟེན་ནས་སླེབས་པ་རེད་མ་གཏོགས་སེམས་གཟབ་གཟབ་མ་བྱས་པ་དེ་ལུས་དང་ངག་གཟབ་གཟབ་སླེབས་ཀྱི་མ་རེད། རེད་བ། གང་ཡིན་ཟེར་ན་ལུས་དང་ངག་གཉིས་པོ་དེ་སེམས་ལ་བརྟེན་བསྡད་ཡོད་རེད་བ། རེད་བ། སེམས་མེད་ན་ལུས་དང་ངག་འགུལ་སྐྱོད་བཏང་ཡ་ཁོ་རང་ཡོད་མ་རེད། དེ་ཡོད་དུས་ང་ཚོ་སོ་སོ་ཡི་མཁན་པོ་དང་དགེ་རྒན་དང་བླ་མ་དེ་ཚོ་འཁྲིས་ལ་ཡོད་པའི་སྐབས་ལ་ཡང་ཁོ་ཅིག་ང་རང་ཚོ་དགེ་བ་སྒྲུབ་པའི་ལ་ཕན་ཐོགས་ཡོང་གི་ཡོད་པ་འོ་དེ་རེད་འདུག་བ། ད་དེ་མེད་པ་ཡིན་ན་གསུངས་རེད་ད། འདི། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐུགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་རུ། རྟག་པར་བདག་ནི་གནས་སོ་ཞེས་གསུངས་ཡས་དེ། སྐབས་རེ་ང་རང་ཚོ་སོ་སོ་གཅིག་པུ་ཡོད་པའི་སྐབས་ལ་དེ་ནི་ལུས་ཡང་སྲུང་མ་ཐུབ། ངག་ཡང་སྲུང་མ་ཐུབ། ཨ་ནི་སེམས་ཡང་སྲུང་མ་ཐུབ། ལུས་ངག་གཉིས་པོ་དེ་ཏོག་ཙམ་དྲག་གི་རེད་དེ། ཡིན་ན་ཡང་ད་སེམས་འདི་སྲུང་མ་ཐུབ་པའི་དཀའ་ངལ་ཞེ་པོ་ཡོད་རེད་བ། སེམས་འདི་ཡར་ཡར་བཏང་མར་མར་བཏང་། ཁོ་ང་ལ་འདི་ལབ་སོང་། ང་དེ་རིང་སང་ཉིན་མར་འགྲོ་གི་ཡིན། ཁོ་འདི་ལབ་ན་ང་འདི་ལབ་ཀྱི་ཡིན་ཟེར་གྲ་སྒྲིག་མང་པོ་བྱས་བསྡད་པ་ཡིན་པ་ཡིན་ན་སོ་སོ་སུ་གཅིག་མི་འདུག་ཟེར་ནས་བསམ་བློ་འདི་འདྲ་མ་བཏང་ཨ་གསུངས་རེད། རེད་བ། ང་ཚོ་ལ་འདི་ཡོང་གི་རེད། རེད་བ། དེ་གཅིག་པུ་མ་རེད། མཚམས་སྐབས་རེ་ང་ཚོ་ཡར་མར་འཛོམས་འཛོམས་བྱས་པའི་སྐབས་ལ་རེད་བ། སོ་སོ་དང་ལྟ་བ་མཐུན་མཁན་གཅིག་པུ་ཡོད་པ་བྱས། སྐད་ཆ་འདི་འདྲ་ཅིག་མི་གཞན་དག་ལ་ཁ་ཅིག་བཏང་དགོས་བྱུང་ན་རྒྱབ་མདུན་ལྟ་གི་འདུག་ཨ། ཕ་གིར་མི་ཅིག་ཡོད་པ་ཡིན་ན་ཁོ་སུ་རེད། ཨ་ནི་ཡར་མར་ལྟ། ཨ་ནི་གཞི་ནས་ཤེས་ཀྱི་འདུག་ཨ། རེད་མ་རེད། འདི་ང་རང་ཚོ་ལ་གོམས་འདྲིས་འདི་འདྲ་ཡོད་རེད། ད་འདི་བྱས་པ་ཨོ་ཟེར་བ་ད། ཡིན་ན་ཡང་ད་སྡུག་ག་ནས་ཏོག་ཙམ་དྲག་ག་རེད་དེ། རེད་བ། དྲག་ག་ད་མ་རེད། ཡིན་ན་ཡང་ཏོག་ཙམ་ཞེད་སྣང་མེད་ན་འཚེར་སྣང་དང་འདི་བྱས་པའི་ཁུལ་རེད་བ། ད་ཡར་མར་ལྟ། ཨ་ནི་གཅིག་པ་སོ་ར་ཡིན་པ་ཡིན་ན་ཤེས། རེད་བ། ཨིན་ཇི་དེ་ཚོ་གཅིག་པོ་ཡོད་ན་སྐད་ཆེན་པོ་བརྒྱབ་ནས་ཁོ་ཡིས་འདི་བྱས་ཏེ་ང་ཡིས་འདི་བྱས་ཤག་ཟེར་ནས་ང་ཚོ་ཡོང་བསྡད་ཀྱི་འདུག་ཨ། འོ་འདི་རེད། རེད་བ། ཡིན་ན་ཡང་ད། གཙོ་བོ་ཁ་བཏང་སའི་མི་ཕ་རོལ་མེད་པ་ཡིན་པ་ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ག་དུས་ཡིན་ན་གཟིགས་བསྡད་ཡོད་རེད་གསུང་གི་འདུག་བ། སོ་སོ་གཅིག་པུ་ཡོད་པའི་སྐབས་ལ་ཡིན་ནའི་ཁ་པར་ནང་ནས་གང་བྱུང་མང་བྱུང་བཤད་བསྡད་པ་ཡིན་པ་ཡིན་ན་ཡང་འདི་སོ་སོ་གཅིག་པུ་མ་གཏོགས་ཡོད་མ་རེད་དེ། ཨ་ནི་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀུན་ཏུ་ཐོགས་མེད་གཟིགས་པར་ལྡན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་སངས་རྒྱས་དང་འདས་མ་འོངས་དུས་གསུམ་ཚང་མ་གཟིགས་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་ལ་ཐུགས་དགྱེས་པའི་མཆོད་པ་དེ་ཕུལ་ཐུབ་ཀྱི་མ་རེད་གསུངས་རེད། བྱང་ཆུབ་སེམས་དཔའ་དེ་ཚོ་ང་རང་ཚོའི་དོན་དག་ལ་ད་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ཙང་ཨ་ནི་སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེས། བྱང་ཆུབ་སེམས་དཔའ་ལ་སྒྲུབ་པའི་མཆོད་པ་ཕུལ་ཐུབ་ཀྱི་མ་རེད་གསུང་གི་འདུག་བ། མ་རེད་པས། འོ་འདི་རེད། དེའི་ནང་ནས་ཀྱང་ང་རང་ཚོ་སོ་སོ་གཅིག་པུ་བསྡད་པའི་སྐབས་ལ་མི་གཞན་དག་ལ་སྡུག་ཅག་ལབ་དགོས་བསམ་བསམ་དང་འདི་འདྲས་ཅིག་མང་པོ་ཞིག་བསམ་བློ་བཏང་། འཛོམས་པའི་སྐབས་ལ་ཡང་མི་གཞན་དག་ལ་སྡུག་ཅག་འདྲ་མི་འདྲ་ལབ་འདི་བྱས་པ་ཡིན་པ་ཡིན་ན། ཨ་ནི་ང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་དགྱེས་པ་ཁྱོན་ནས་ཡོང་གི་མ་རེད་གསུངས་རེད། གང་ཡིན་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་དོན་དག་ཁོ་རང་སེམས་ཅན་ལ་བདེ་སྐྱིད་འབྱུང་བའི་དོན་དག་ལ་རེད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནང་བཞིན་ཆ་རྐྱེན་ལ་ཉེ་མི་དེ་གིས་སེམས་ཅན་ལ་གནོད་པ་བྱས་བསྡད་པ་ཡིན་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་དགྱེས་ཀྱི་མ་རེད་གསུངས་རེད། དཔེར་ན། ཡི་གེ་ག་རེ་ཟ། འདི་ཞིག་ཡོད་རེད། ད་ཚིག་མང་ཉུང་མང་པོ་ཞིག་ཡོད་རེད། ད་ཚིག་སྡུག་ཤོས་དེ་ང་རང་བློ་ལ་ཡོད་པ་དེ་ཞུས་པ་ཡིན་པ་ཡིན་ན། སེམས་ཅན་ག་རེ་ཟ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ་གསུངས་རེད་བ། སེམས་ཅན་ལ་མིན་ཅི་ཡི་ཚུལ། རེད་བ། ང་རང་ཚོ་ལ་འདི་ཡོང་བསྡད་ཡོད་རེད། རེད་བ། སེམས་ཅན་ལ་གནོད་པ་བསྐྱལ་ན་ག་རེ་ཡོད་རེད་ཟེར་ནས། ཁོ་ལ་ཁ་བཏང་ན་ག་རེ་ཡོད་རེད་ཟེར་ནས་གསུང་གི་རེད་དེ། ཁོ་ལ་ཁ་བཏང་ནས་ཕ་རོལ་པོ་ལ་གནོད་པ་ཡིན་པ་ཡིན་ན། མི་དེ་ལ་གནོད་པ་ཡིན་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་མ་དགྱེས་པ་ཡོང་གི་རེད་གསུང་གི་འདུག་བ། རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་མ་དགྱེས་པ་ཆགས་པ་ཡིན་ན་ནི་ང་རང་ཚོ་ཆོས་སྒྲུབ་མ་འགྲོ་ཡོད་མ་རེད་གསུང་གི་འདུག་བ། རེད་བ། ད་དུང་ཚིག་རིང་པོ་ཅིག་ཡོད་རེད། རེད་བ། སངས་རྒྱས་སེམས་ཅན་སྐྱིད་པ་བྱུང་བ་ཡིན་ན། སེམས་ཅན་ལ་སྐྱིད་པ་བཟོས་པ་ཡིན་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་དགྱེས་ཀྱི་རེད་གསུངས་རེད། ད་འདི་ཚིག་འདི་ཁ་ཐུག་མ་བཏོན་བཞག་ན་འདི་ཡག་ག་ཡོད་རེད། ལེའུ་དང་པོ་གི་ཐ་མ་འདི་ལ་ཡོད་རེད། ལེའུ་དང་པོའི་ཐ་མ་རེད། འདི་ལེའུ་དྲུག་པ་གི་ཐ་མ་ཐ་མ་ལ་ཡིན་པ་ཡོད། ལེའུ་དྲུག་པ་རེད། བརྒྱད་པ་རེད། ད་དྲན་གྱི་མི་འདུག་ལེའུ་བརྒྱད་པ་ཡིན་པ་ཡོད། ཚིག་འདི་དཔེ་ཡག་པོ་རེད་དེ། འདི་ལེའུ་བརྒྱད་པ་ཡིན་ས་མ་རེད་པ། དྲུག་པ། ད་རྗེས་ལ་སླེབས་ད་སླེབས་ཀྱི་རེད། ཡིན་ན་ཁོ་འབྲེལ་བ་ཅིག་ཡོད་ཙང་ཚིག་འདི་ཡོད་བློ་ལ་ཟིན་འགྲོ་ན་ཡག་པོ་ཡོད་རེད། ངས་ཐེངས་ཁ་ཤས་ཤིག་ཟིན་པ་རེད། ཡང་དྲན་པ་བརྗེད་ཚར། ཁ་སང་ཡང་འདི་ནི་མར་པར་བྱས་རེད། ཡང་འདི་བརླག་ཚར་ཞིག་མི་འདུག་ལེའུ་དྲུག་པ་ཡིན་བརྒྱད་པ་ཡིན་འཁྲུགས་སོང་། ད་ངས་རྗེས་ལ་ཕུལ་ཆོག་རྣམ་པ་ཚོ་ཡང་འདི་དུས་ཚོད་ཏག་ཏག་ཟིན་གྱི་མི་འདུག་ད་མདོར་ན་འདི་རེད། སེམས་ཅན་ལ་ཐུགས་དགྱེས་པ། སེམས་ཅན་སྐྱིད་པོ་བཟོས་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་དགྱེས་ཀྱི་རེད་གསུངས་རེད། ཁོ་མ་སྐྱིད་པ་བཟོས་པ་ཡིན་ན། གནོད་པ་བསྐྱལ་བ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་མ་མཉེས་པ་ཆགས་ཀྱི་རེད་ལབ་ཡ་ཚིག་ཅིག་ཡོད་རེད། ངས་རྗེས་ལ་འདི་ཚར་བ་དེ་ངས་རྣམ་པ་ཚོ་ལ་ཕུལ་དགོས། དེ་ཡོད་དུས་ང་རང་ཚོ་སེམས་ཅན་ལ་མཐོང་ཆུང་བཏང་ཡ་རེད་མི་འདུག་ཨ། རེད་བ། སེམས་ཅན་ལ་མཐོང་ཆུང་བཏང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་ཕུལ་བ་ཡིན་ན་དེ་འདྲ་དེ་འདྲ་ཡིན་ས་རེད་ད། ད་ལབ་ཆོག་གི་ཡོད་ན་མེད་ན་ད་ཧ་གོ་མ་སོང་རེད་བ། སྐད་ཆ་ཁ་ཐུག་ཞུས་པ་ཡིན་ན་རེད་བ། སྐབས་རེ་ང་ཚོ་རྡོ་རྗེ་གདན་ཝཱ་ར་ཎ་སི་འགྲོ་བའི་སྐབས་ལ་ཡི་གེ་སངས་རྒྱས་ཀྱི་ད་སངས་རྒྱས་ངོ་མ་ད་མ་རེད། སངས་རྒྱས་ཀྱི་སྐུ་འདྲ་དེ་ལ་སངས་རྒྱས་ཡིན་པའི་འདུ་ཤེས་བཞག་ནས་ཕྱག་འཚལ་དགོས་རེད། མཆོད་པ་ཕུལ་དགོས་རེད། མེ་ཏོག་ཕུལ་དགོས་རེད། འདི་བྱེད་ཀྱི་རེད། ཡང་ཕྱི་ལོགས་ལ་སླེབས་པའི་སྐབས་ལ་ང་ཚོ་སྤྲང་པོ་དེ་ཚོ་ལ་ཚོགས་གཏམ་བཏང་སྡོད་དགོས་རེད་བ། དེ་ཏག་ཏག་འགྲིག་གི་ཡོད་ས་མ་རེད་བ། དེ་ཡོད་དུས་ང་ཚོ་ཏོག་ཙམ་གཟབ་གཟབ་བྱས་ནས་རེད་བ། མ་ཤེས་པ་དང་མ་རེད་དེ། ང་ཚོ་དྲན་པ་འདི་གིས་སེམས་སྲུང་ཐུབ་ཀྱི་ཡོད་མ་རེད་བ། རེད་བ། དེ་ཡིན་ན་གང་ལ་གནོད་ན་ཐུབ། ཨ་ལས་འོ་འདི་རེད། ཚིག་འདི་རེད། གང་ལ་གནོད་ན་ཐུབ་དབང་ག་རེ་ཟེར། གང་ལ་གནོད་ན་ཐུབ་དབང་མི་དགྱེས་ཤིང་། རེད་བ། དེ་ལ་ཕན་ན་ཨ་ནི་ཐུབ་དབང་དགྱེས་འགྱུར་ཞིང་ཟེར་ནས་ཚིག་ཅིག་ཡོད་རེད། དོན་དག་རྡོག་རྡོག་འདི་རེད། ད་སེམས་ཅན་ལ་གནོད་པ་བྱས་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་མི་མཉེས་པ་ཆགས་ཀྱི་རེད། ཐུགས་མི་དགྱེས་པ་ཆགས་ཀྱི་རེད་གསུངས་རེད། རེད་བ། ཁོ་ལ་ཕན་ཐོགས་བྱས་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་དགྱེས་པ་ཆགས་ཀྱི་རེད་གསུངས་ཡ་འདི་རེད་དོ། དགེ་བཤེས་ལགས། འདི་རེད། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་ལབ་དེ་རེད། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། མ་རེད་པས། འོ་དེ་རེད། ད་ག་རེད། ཚིག་འདི་ར་ཤ། ཨ་ནི་དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱེད་ཐུབ་ལ་གནོད་པར་བྱེད་ལབ་དེ་རེད། འོ་ད་ག་རེད། ད་ག་རེད། ཚིག་འདི་རེད། སུ་རེད་གསུང་གི། འདི་འདུག་ལེའུ་དྲུག་པའི་ནང་འདུག་ལེའུ་དྲུག་པ་རེད། འོ་དེ་རེད། བཟོད་པའི་ལེའུ་ནང་ལ། འོ་དེ་རེད། གཅིག་རེད། ལེའུ་དྲུག་པ། རྣམ་པ་ཚོ་གཅིག་གཟིགས་དང་ཡག་པོ་ཡོད་རེད་འདི། ཤོ་ལོ་ཀ་ག་ཚོད་ནང་ལ་འདུག་འདིར་བཞག་ཤོག་གྲངས་257བྱས་ཤོ་ལོ་ཀ་122། ཨ་ལས་ད་ལྟ་ང་ཚོ་ཀུན་བཏུས་ཀྱི་ཕྱག་དེབ་དེ་རེད་པས། ལགས་འོང་། ཤོ་ལོ་ཀ་ག་ཚོད་རེད་འདུག་ཤོ་ལོ་ཀ་122། ཨ་ནི་ཤོག་གྲངས་257། འོ་འདི་གཅིག་གཟིགས་དང་། འདི་ཡག་པོ་ཡོད་རེད་ཚིག་འདི། འོ་དེ་རེད་འདུག་བ་དེ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། ཤོ་ལོ་ཀ་ག་རེ་ཟ་ཤོག་གྲངས་257བྱས། ཚིག་དེ་རྣམ་པ་ཚོས་མར་བྲིས་ནས་བཞག་ན། བྲིས་ནས་ཟེར་ན་ལོགས་ཀ་ཅིག་བཏོན་ནས་བཞག་ན་དེ་དཔེ་ཡག་པོ་ཡོད་རེད་ད་འདི། ཤོ་ལོ་ཀ་122པ་དེ་རེད་འདུག་བ། དེ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་དག་ལ་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ལ་བདེ་བ་ཅིག་བཟོ་ཐུབ་པ་ཡིན་ན། ཐུབ་རྣམས་གསུང་ཡས་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་འདི་སྒང་ལ་བླ་མ་དེ་ཚོ་ཐུགས་དགྱེས་པ་ཡོང་གི་རེད་ཟེར་ནས་ཡོད་རེད་བ། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། རེད་བ། སེམས་ཅན་གཞན་ལ་མི་གཅིག་ལ་གནོད་པ་བྱས་པ་ཡིན་ན་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་མི་དགྱེས་པ་ཆགས་ཀྱི་རེད་གསུངས་རེད། ད་འདི་ང་ཚོ་ཁ་ཙམ་ཚིག་ཙམ་བསམ་བློ་མེད་པ་བྱས་བདེན་པ་བདེན་རྐྱང་རེད་ད་ལབ་བསམ་བློ་ཅིག་དགོས་ཀྱི་ཡོད་ས་རེད། འདི་མེད་ན་ང་ཚོ་འདི་ཅག་ལས་རེད་འདུག་ཨ་ཁ་ས་ནས་བསམ་བློ་བཏང་ཁ་རྒྱབ་པའི་སྐབས་ལ་ཡང་ཤོར་ཡོང་གི་འདུག་བ། ཨ་ནི་དྲན་པ་འདི་གི་སེམས་སྲུང་མ་ཐུབ་བ། ཨ་ནི་དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་འདུག་བ། ཨ་མ་དཔེ་ཡག་པོ། དེ་དག་དགའ་བས་སེམས་ཅན་དེ་དག་ལ་སེམས་ཅན་གཅིག་གི་དོན་དག་བསྒྲུབས་ནས་ཕ་རོལ་པོ་ལ་དགའ་གི་འདུག་ན། ཨ་ནི་ཐུབ་པ་ཀུན་དགྱེས་ཤིང་དེ་འདུག་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་ཀུན་ཐུགས་དགྱེས་པ་ཡོང་། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། སེམས་ཅན་ལ་གནོད་པ་བྱས་པ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་བྱས་པ་དང་གཅིག་པ་རེད། དངོས་སུ་བསད་གཏུབ་བྱས་བསྡད་ཡོད་མ་རེད། འདི་ཡིན་ན་ཐུགས་མི་དགྱེས་པ་ཆགས་ཀྱི་ཡོད་ས་རེད་བ། དཔེ་ཡག་པོ་རེད་འདུག་འདི། དགེ་བཤེས་ལགས་ཤོག་གྲངས་བརྒྱ་དང་ག་ཚོད་གསུངས་པ། ལ། ཤོག་གྲངས་བརྒྱ་དང་། ཤོག་གྲངས་157། 257། ཨ་ལས་ཨ་ལས་250མ་དེ་དགོངས་དག་དགོངས་དག 257། 257བྱས་ཤོ་ལོ་ཀ་122པ་དེ་རེད་ཤག་འོ་འདི་རྣམ་པ་ཚོ་བློ་ལ་ཟིན་ཐུབ་ན་ནི་དཔེ་ཡག་པོ་འདུག་ལགས་སོ་ཐུགས་རྗེ་གནང་། འོ་དེ། ཐུགས་རྗེ་ཆེ། འདི་ལམ་སང་ཚད་ནང་བཞིན་དྲུག་པ་ཡིན་བརྒྱད་པ་ཡིན་ནི་ང་འཁྲུག་ནི་དེ། འོ་དེ་འགྲིག་སོང་ཨ། དེ་ཡོད་དེ་ང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དུས་དང་རྣམ་པ་ཀུན་ཏུ་གཟིགས་བསྡད་ཡོད་པ་ཡིན་ཙང་ཨ་ནི་མཐོང་གི་མི་འདུག་ཟེར་ནས་ང་རང་ཚོ་ཅིག་གང་བྱུང་མང་བྱུང་བྱེད་ཡ་དང་ཨོ་མཐོང་གི་འདུག་ཟེར་ནས་ངོ་ཚ་ཁྲེལ་ཡོད་བྱས་ན་འདི་བྱས་ན་རྒྱབ་མདུན་གྱི་ལས་ཀ་ཆགས་ཀྱི་རེད་གསུངས་རེད། ངོ་ཚ་ཁྲེལ་ཡོད་དང་། རང་ལ་བརྟེན་ནས་ངོ་ཚ་དང་གཞན་ལ་བརྟེན་ནས་ཁྲེལ་ཡོད་གསུངས་རེད་བ། ངོ་ཚ་ལབ་མཁན་དེ་ཁོ་ཕྱི་ལ་བརྟེན་ནས་ཡིན་ས་མ་རེད། གཙོ་བོ་གཙོ་བོ་རང་གི་སེམས་སྲུང་ཡ་གི་ཚོ་ཨོ་འདི་བྱས་ན་ང་འགྲིག་གི་མ་རེད་བ། འདི་བྱས་པ་ཡིན་ན་ང་ལ་གནོད་པ་ཡོང་གི་རེད། འདི་བྱས་པ་ཡིན་ན་ང་ལ་སྡུག་བསྔལ་མྱོང་གི་རེད་ཟེར་ནས་རང་གིས་རང་གི་ད་ཤ་ཚ་བྱེད་ནས་ད་ང་རང་ཚོ་སེམས་སྲུང་ཐུབ་པ་ཡིན་པ་ཡིན་ན་རང་ལ་བརྟེན་ནས་ངོ་ཚ། པར། གཞན་ལ་བརྟེན་ནས་ངོ་ཚ། རང་ལ་བརྟེན་ནས་ཁྲེལ་ཡོད་ཡིན་ན་ད་འདི་དྲན་གྱི་མི་འདུག་འོ་དེ་འདྲའི་བཟོ་འདྲ་རེད། གང་ལྟར་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དུས་དང་རྣམ་པ་ཀུན་ཏུ་འདས་མ་འོངས་ཀྱི་དུས་གསུམ་གྱི་གནས་ཚུལ་ཚང་མ་ཐོགས་པ་མེད་པའི་ཐོག་ནས་མངོན་སུམ་དུ་མཁྱེན་གྱི་ཡོད་པ་ཡིན་ཙང་ཨ་ནི། སངས་རྒྱས་དང་བྱང་ཆུབ་མི་མེད་ས་ཡི་ས་ཆ་དེ་ལ་ཨ་ནི་ང་རང་ཚོ་སྐད་ཆ་གང་བྱུང་མང་བྱུང་བཤད་ཡ་དང་ཨ་ནི། ལུས་ཀྱི་གང་བྱུང་མང་བྱུང་བྱེད་ཡ་དེ་འདི་བྱས་པ་ཡིན་ན་འགྲིག་གི་མ་རེད་གསུང་གི་འདི་རེད་དོ། སངས་རྒྱས་བྱང་ཆུབ་སེམས་དཔའ་དག་ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས་ཟེར་ནས་རེད་བ། སེམས་ནང་ནས་ཨོ་ད་ངའི་གཡས་གཡོན་འདི་ལ་སུ་གཅིག་བླ་མ་དགེ་བའི་བཤེས་གཉེན་ཡོད་མ་རེད་དེ། ངའི་སེམས་འདི་ང་རང་གིས་བདག་པོ་རྒྱག་དགོས་རེད། གང་ཡིན་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་དུས་ཡིན་ན་ང་ལ་གཟིགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ངས་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་འབད་རྩོལ་བྱེད་ཀྱི་ཡོད་པ་ཡིན་ཙང་ཁོང་རྣམ་པ་ཚོ་ང་ལ་བྱིན་གྱིས་བརླབས་པའི་གི་ཆེད་དུ་འདི་འདྲས་ཅིག་གནས་བསྡད་ཡོད་རེད་ཟེར་ནས་གནས་བསྡད་ཡོད་རེད། ང་རང་ཚོ་ད་དངོས་པོའི་གནས་ཚུལ་ལ་ཡང་བསམ་བློ་དེ་འདྲས་བཏང་དགོས་ཡོད་ས་རེད་བ། རེད་བ། བཟང་སྤྱོད་སྨོན་ལམ་ནང་ལ་ཡོད་རེད་བ། འདུས་བྱས་བསྟན་ན་རྡུལ་སྙེད་སངས་རྒྱས་རྣམས་གསུངས་རེད་བ། རེད་བ། འོ་འདི་རེད། ད་འདི་བ་འདི་ལ། ད་ཤོ་ལོ་ཀ་གཅིག་ཕྱིན་ཡ་ནི་མ་བཞག་དགོས་མེད་འགྲོ་རེད་བ། དེ་ལྟར་བསམ་ནས་ངོ་ཚ་དང་འདི་འདུག་བ། དེ་ལྟར་བསམ་ནས་རེད་བ། བླ་མ་དང་དགེ་བའི་བཤེས་གཉེན་ཡོད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད་ག་རེད། བླ་མ་དང་དགེ་བའི་བཤེས་གཉེན་སོ་སོ་གི་འཁྲིས་ལ་མེད་པ་ཡིན་པ་ཡིན་ན་ཡང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གཟིགས་བསྡད་ཡོད་རེད་བསམ་ནས་རེད་བ། དེ་ལྟར་བསམ་ནས། བསམ་ལབ་མཁན་དེ་ཁོ་ཡང་། ད་ག་ད་བསམ་བློ་བཏང་ནས་གཅིག་པུ་ཡིན་ས་མ་རེད། འགྲེལ་བཤད་ཅིག་ནང་ལོགས་ལ་ཚུལ་བཞིན་དུ་ཡིད་ལ་བསམ་ནས་རེད་བ། དངོས་པོའི་གནས་ཚུལ་དེ་ཤེས་པའི་ཐོག་ནས་གསུང་གི་ཡོད་ས་རེད་བ། དགེ་རྒན་གྱིས་འདི་འདྲས་གསུངས་སོང་། སངས་རྒྱས་ཀྱིས་འདི་འདྲས་གསུངས་སོང་། དེ་འདྲས་སོང་ཙང་བྱེད་ཀྱི་ཡོད། དེ་འདྲས་མེད་པ་བྱས་དངོས་པོའི་གནས་ཚུལ་རེད་འདུག་ཨ་ལས་རེད་བ། ངས་འདི་འདྲས་ཞིག་བསམ་པ་ཡིན་ན་སོ་སོ་ལ་གནོད་པ་སྐྱེལ་ཡས་དེ་སོ་སོ་ལ་རེད་ཤག་མ་གཏོགས་གཞན་ལ་གནོད་པ་སྐྱེལ་ཡས་མི་འདུག་ཨ། སོ་སོ་གཅིག་པུ་བསྡད་པའི་སྐབས་ལ། ངས་རོགས་ངས་ཁོ་ལ་དེ་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། ད་གསུམ་བྱེད་ཀྱི་ཡིན་ཟེར་ནས་སེམས་ནང་ལ་བང་རིམ་བསྒྲིགས་པ་ཡིན་ན་སོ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 ་མ་སྐྱིད་པ་རེད་བ་བསམ་ནས། རེད་བ། འོ་དེ་ལྟར་བསམ་ནས་སྡུག་ས་ནས་བསམ་བློ་བཏང་པ་ཡིན་ན། དེ་ཡིན་ན་དེ་ལྟར་ཚུལ་བཞིན་དུ་ཡིད་ལ་བསམ་ནས། ཨ་ནི་ངོ་ཚ་དང་རེད་བ། ངོ་ཚ་དང་ངས་འདི་འདྲ་བྱས་ན་འགྲིག་གི་མ་རེད་ཟེར་ནས་ངོ་ཚ། ཨ་ནི་བླ་མ་ལ་གུས་ཞབས་ཡོང་གི་མ་རེད་བསམ་ནས་གུས་ཞབས་མེད་པའི་གི་ཐོག་ནས། ཨ་ནི་འཇིགས་པ་དང་ལྡན་པའི་ཐོག་ནས་ངས་འདི་འདྲས་ཅིག་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་སྐྱེ་བ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་མྱོང་དགོས་རེད་ཟེར་ནས་ཞེད་སྣང་དང་ལྡན་པའི་ཐོག་ནས་དེ་བཞིན་གནོད་གསུང་ཡས་དེ་བསམ་བློ་འདི་འདྲས་ཅིག་ད་ཡང་སེ་ཡང་སེ་དགོས་ཀྱི་ཡོད་རེད་གསུངས་ནས། དེ་འདྲས་ཅིག་གི་བསམ་བློ་འདི་ཡོད་པའི་ཐོག་ནས་གནོད་གནོད་ལབ་ཡས་དེ་འདོན་ད་ཡོད་པའི་སྐད་ཆ་ཡིན་ས་རེད། དེ་འདྲས་ཅིག་གི་བསམ་བློ་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་སེམས་བསྲུང་དགོས་རེད་གསུང་ཡས་དེ། འོ་དེ་རེད་ཤག་ད། ད་དེ་འདྲས་བཞག་པ་མེད་འགྲོ་རེད་བ། རྣམ་པ་ཚོ་ཕར་ཚུར་ཕེབས་དགོས་ཡ་དེ་འདྲས་ཡོང་གི་རེད། ཡ་ད་སྐར་མ་3་ཙམ་དྲི་བ་ཡོད་པ་ཡིན་ན་ང་ཚོ་དོགས་འདྲི་ཅིག་བྱས་ན། ཡ། རྣམ་པ་ཚོ་འདིའི་ཐོག་ལ་ཁྱེད་དོགས་འདྲི་དེ་འདྲས་ག་རེ་འདུག་ཡ། ད་མདོར་ན་ང་རང་ཚོ་དྲན་པ་འདི་གིས་སེམས་བསྲུང་དགོས་ཡ་རེད་བ། དྲན་པ་འདི་འདི་རེད་འདུག་ང་རང་ཚོ་སེམས་བསྲུང་ཡས་ཀྱི་སྒོ་འདི་རེད་འདུག་སེམས་ཡག་པོ་བསྲུང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལུས་དང་ངག་གཉིས་པོ་དེ་རང་བཞིན་གྱིས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་ས་རེད། རེད་བ། ང་རང་ཚོ་གི་ག་རེ་ཟ། འདི་རེད་བ། ཌོར་མེན། རེད་བ། ཌོར་མེན་འདི་ཕར་ཚུར་སེམས་ཡེངས་པ་ཡིན་ན་རྐུ་མ་འཛུལ་དགོས་བསམ་ན་ཏག་ས་རེ་འཛུལ་འགྲོ་གི་རེད། ཌོར་མེན་འདི་སྒོ་འཁྲིས་ལ་ཏག་ཏག་བསྡད་དགོས་ཀྱི་འདུག་བ། རེད་བ། བསྡད་པའི་སྐབས་ལ་སེམས་ཕར་ཚུར་ཡེངས་ཡོད་མ་བ་རེད། ཡོད་ཡོད་རེད། ང་རང་ཚོ་དྲན་པ་འདི་གིས་སེམས་བཟུང་པའི་སྐབས་ལ་ཨ་ནི་མིག་འདི་སོ་སོ་གི་རྡོ་ཁང་གཡས་གཡོན་འདི་མདུན་འདི་ལ་ཏག་ཏག་མཐོང་ཐུབ་པའི་འདི་བྱེད་དགོས་རེད་ཟེར་ནས། ཡང་ཡིན་འདྲ་ཡར་ལྟ་མར་ལྟ་བྱེད་པ་ཡིན་ན་ཕྱོགས་བཞི་མཚམས་བརྒྱད་མཐོང་གི་རེད། དེ་ནས་ང་ཚོ་བྱི་དོར་བྱེད་ཡ་ལ་ནི་དགའ་པོ་རེད་བ། སེམས་འདི་ཡེངས་འགྲོ་གི་རེད་གསུངས་རེད། ཨ་ནི་ཏག་ཏག་ཁོ་རང་དེ་ནས་མར་འདོམ་གང་མཐོང་ཐུབ་པའི་འདི་ཏག་ཏག་བྱེད་ཐུབ་པ་ཡིན་པ་ཡིན་ན། གཡས་གཡོན་འདི་ལ་མི་འགྲོ་བ་ཡིན་ན་རྐང་པ་འདི་མ་གཏོགས། ཨ་ནི་གཟུགས་པོ་འདི་མཐོང་གི་མ་རེད་བ། རྐང་པ་འདི་ཧང་གོ་ག་འདྲ་སུ་ག་འདྲ་གོན་འདུག་ཀམ་པ་ནི་ག་འདྲ་བྱེད་མདོག་བྱས་ན་མ་གཏོགས་ཨམ་ཅོག་ནང་ལ་ག་རེ་གོན་འདུག་རེད་བ། ཨ་ནི་གསེར་24་པ་རེད་འདུག་18་པ་རེད་འདུག་གཟི་མིག་ག་ཚོད་རེད་འདུག་ཞེ་དྲག་ཞེ་དྲག་མཐོང་གི་མ་རེད་བ། འོ་འདི་གི་ཁྱད་པར་ཡོང་གི་འདུག་རྐང་པ་འདི་མཐོང་ན་ག་ཡོད་མ་རེད་བ་ད། རེད་བ། དེ་ཡིན་དུས་ང་ཚོ་འདོམ་གང་ལ་དེ་འདྲ་ཞིག་བསམ་བློ་བཏང་གསུང་གི་འདུག་བ། དེ་ཡིན་དུས་དྲན་པ་དང་ཨ་ནི་ང་ཚོ་ཌོར་མེན་གཉིས་པོ་དེ་དཔེ་ལ་བཞག་རེད་བ། སེམས་དང་ཨ་ནི་ནང་ལོགས་ཀྱི་ཅ་ལག་གཉིས་པོ་དེ་དཔེ་ལ་ག་རེ་ཟ། སེམས་དང་མི་གཉིས་པོ་དེ་དཔེ་ལ་སྦྱར། ཁང་པ་ག་རེ་ཟ། ཅ་ལག་གི་བདག་པོ་གཉིས་པོ་དེ། སོ་སོ་གི་དགེ་བ་སྒྲུབ་པའི་གི་དགེ་བ་དང་ནང་གི་ཅ་ལག་གཉིས་པོ་དེ་དཔེ་སྦྱར་ནས་སྦྱར་ཡོང་གི་འདུག་བ། རེད་བ། ཉོན་མོངས་ཆོམ་རྐུན་ཚོགས་དག་ནི། རེད་བ། ཉོན་མོངས་ཆོམ་རྐུན་ཚོགས་དག་ནི་ག་རེ། ཨ་ནི། ཉོན་མོངས་ཆོམ་རྐུན་ཚོགས་དག་ནི། གླགས་སྐབས་འཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད་གསུང་ཡས་དེ། དེ་ཡོད་དུས་ང་ཚོ་དྲན་པ་འདི་གིས་སེམས་ཡང་སེ་ཡང་སེ་ཕྱག་ལས་ག་རེ་གནང་པ་ཡིན་ན་ངས་འདི་བྱེད་ཀྱི་ཡོད་ད་ལ་དྲན་པ་འདི་གིས་སེམས་ཡག་པོ་ཞིག་སྲུང་སྐྱོབ་གནང་ཡས་དེ་འདི་སྐབས་ལ་གསུང་ཡོང་གི་འདུག་ཨ་ནི། སངས་རྒྱས་དང་མི་གཞན་དག་གིས་མཐོང་གི་མ་རེད་བསམ་ནས་ཨ་ནི་ང་རང་ཚོ་སྡིག་པའི་ལས་བསགས་ན་འགྲིག་གི་མ་རེད་གསུངས་རེད། མི་གཞན་དག་གིས་མ་མཐོང་པ་ཡིན་པ་ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ག་དུས་ཡིན་ན་གཟིགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་ང་ཚོ་གི་དོན་དག་ལ་སངས་རྒྱས་པ་ཡིན་ཙང་། ག་དུས་ཡིན་ན་བརྩེ་བ་ཡོད་རེད་གསུངས་ནས་རེད་བ། ཕ་མས་ཀྱི་སྤུ་གུ་འདི་ག་པར་འགྲོ་གི་ཡོད་མེད་ག་དུས་ཡིན་ན་ཅིག་བརྟག་ཞིབ་གནང་གི་འདུག་བ། རེད་བ། གཅིག་ནི་བརྩེ་བ་ཡོད་རེད། རེད་བ། སློབ་གྲྭར་འགྲོ་གི་འདུག་མི་འདུག་པཱ་ལགས་མཉམ་དུ་འགྲོ་གི་འདུག་གང་ན་ཁ་པར་རག་བཏང་ཡག་ཅིག་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད་བ། འོ་འདི་དང་གཅིག་པ་རེད་བ། ད་གང་ཡིན་ཟེར་སྤུ་གུ་འདི་ཡག་པོ་བྱུང་ན་ཟེར་ནས་བསམ་བློ་རེད་བ། ག་ཚོད་ཡག་པོ་བྱས་ན་སྤུ་གུ་འདི་མ་ཉན་ན་ཕ་མ་ཐུགས་ཕམ་པ་ཡོང་གི་འདུག་བ། དེ་ནང་བཞིན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ང་རང་ཚོ་ཡག་པོ་ཞིག་བྱུང་ན་བསམ་ནས་ཁོ་རང་ཚོ་སངས་རྒྱས་པ་རེད། བྱང་ཆུབ་ཀྱི་སེམས་སྐྱེས་པ་རེད། ཨ་ནི་ང་རང་ཚོའི་ངོས་ནས་ཡག་པོ་མ་བྱས་པ་ཡིན་ན་ཨ་ནི་ཁོང་རྣམ་པ་ཚོ་ཐུགས་མི་དགྱེས་པ་ཡོང་གི་རེད། གང་དག་བདེ་བས་ཐུབ་རྣམས་མི་འགྱུར་ཞིང་། ཨ་ནི་གང་དག་བདེ་ན་ཐུབ་རྣམས་དགྱེས་འགྱུར་ཞིང་། རེད་བ། གང་ལ་གནོད་ན་ཐུབ་པ་མི་དགྱེས་ཤིང་། གང་ལ་དེ་ལ་འདི་ཚིག་འདི་དཔེ་ཡག་པོ་འདུག་བ། འོ་དེ་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་ནི་ང་རང་ཚོ་ཉིན་རེ་ཉིན་རེ་གི་ཉམས་ལེན་ཅིག་གནང་ཐུབ་ན། ཚེ་འདི་ལ་ཡང་ཕན། སྐྱེ་བ་ཕྱི་མ་ད་བཤད་མི་དགོས་པ་རེད། སྐྱེ་བ་ཕྱི་མ་མ་ཟད་ང་རང་ཚོ་ངོས་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་བླ་མ་སྤྱན་རས་གཟིགས་རྗེས་སུ་བཟུང་གསུང་ཡས་དེ་འོ་དེ་འདྲའི་ཅིག་གི་ཐད་ནས་རྗེས་སུ་འཛིན་ཡས་རེད་མ་གཏོགས། ཨ་ནི་དེ་མིན་གྱི་སྐྱབས་སུ་མཆི་ལབ་པ་ཙམ་གྱིས་ད་རྗེས་སུ་འཛིན་ཡས་ཡོད་ས་མ་རེད། རེད་བ། གཙོ་བོ་གཙོ་བོ་དེ་བླ་མ་ལ་སྒྲུབ་པའི་མཆོད་པ་ཕུལ་ཡས་དེ་ཨ་ནི་གསུང་གི་གསུང་ལ་ད་ང་རང་ཚོ་བཀའ་བཞིན་སྒྲུབ་པའི་མཆོད་པ་ལབ་ཡས་དེ་གསུང་ལ་བརྟེན་ནས་སྒྲུབ་པའི་མཆོད་པ་ཕུལ་ཡས་དེ་འདི་རེད་དོ། རེད་བ། འོ་དེ་འདྲས་ཅིག་རེད། ཨ་ནི་བཞག་པ་མེད་འགྲོ་རེད་བ། ཡེ་ཤེས་ལགས། ལགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ཁ་སང་འདི་ནང་ལ་དགེ་བཤེས་ལགས་ཀྱིས་ད་ལྟ་གདན་ས་ལ་ཕར་ཕྱིན་དེ་འདྲ་སྦྱང་གི་རེད་ཟེར། ཨ་ནི་ལོ་དེ་ག་ཕར་ཕྱིན་སྦྱང་གི་རེད། ལོ་དེ་ག་ཅིག་དབུ་མ་འཇུག་པ་དང་མང་པོ་སྦྱང་གི། ད་ལྟ་ཕར་ཕྱིན་དེའི་ནང་ལ་མངོན་རྟོགས་རྒྱན་དང་ཚད་མ་རྣམ་འགྲེལ་དབུ་མ་འཇུག་པ་འདི་ཚོ་ཕར་ཕྱིན་ནང་ལ་འགྲོ་གི་ཡོད་རེད། ཕར་ཕྱིན་ནང་ལ་འགྲོ་གི་མ། ཕར་ཕྱིན་འདི་མངོན་རྟོགས་རྒྱན་ ལོགས་ཀ་རེད་ལ། མངོན་རྟོགས་རྒྱན་གཅིག་པུ་ཕར་ཕྱིན་ནང་ལ་འགྲོ་གི་རེད། ཨ་ལས་མངོན་རྟོགས་རྒྱན་དེ་ཕར་ཕྱིན་ནང་ལ་ཕྱིན། ཚད་མ་རྣམ་འགྲེལ་དེ་ལོགས་ཀ་རེད་བས་ལ། རེད་ད། ཁོ་ད་ང་རང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ད་དབུ་མ་ཕར་ཕྱིན་རྣམ་འགྲེལ་གསུམ་འདི་ང་རང་ཚོ་གི་ད་ཅིག་བསམ་བློ་ཡར་རྒྱས་བཏང་ཡ་གི་ད་གཞི་རྩ་གཙོ་བོ་ཅིག་ཡིན་གསུང་གི་རེད། སྤྱི་ཡོངས་ཀྱི་མིང་བཏགས་དུས་ཕར་ཕྱིན་ལབ་མཁན་དེ་ཨ་ནི་ཁོ་རྒྱ་མཚོ་ཚུ་རོལ་ནས་ཕ་རོལ་པོ་ལ་གྲུ་གཟིངས་ལ་ག་འདྲས་སེ་འགྲོ་དགོས་ཀྱི་འདུག་ལབ་ཡ་དེ་རེད། རེད་བ། ཕར་ཕྱིན་ཟེར་མཁན་དེ། རེད་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་དེ་ཕར་ཕྱིན་དེ་མ་རེད། རེད་བས། ཕར་ཕྱིན་དེ་ལ་ཕར་ཕྱིན་དྲུག་ཡོད་རེད་བ། ལོ། ཕར་ཕྱིན་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། ཤེས་རབ། ཕར་ཕྱིན་ཚར་བའི་རྗེས་ལ་དབུ་མ་ལབ་ཡས་དེ་ད་ཤེས་རབ་ཀྱི་ཕར་ཕྱིན་གྱི་ཉམས་ལེན་བྱེད་ཡས་ཀྱི་ད་སྟོང་པ་ཉིད་ཀྱི་ལྟ་བ་དེ་གཙོ་བོ་ཤེས་ཀྱི་ཡོད་ཙང་དབུ་མ་རེད་བ། རྣམ་འགྲེལ་དེ་གཙོ་བོ་བརྟག་ཞིབ་བྱེད་ཡས་ལ་རིག་པ་དེ་གི་གཙོ་བོ་མ་བརྟག་ཞིབ་གནང་གི་ཡོད་ཙང་རྣམ་འགྲེལ། སློབ་དཔོན་ཆོས་གྲགས། སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་ད་མ་ད་འགྲེལ་པ་སྐྱོན་བཞག་ཡོད་ཀྱི་ད་རྩ་བ་མང་པོ་ཞིག་ཡོད་རེད་བ། རྣམ་འགྲེལ་རེད། རྣམ་འགྲེལ་གཙོ་བོ་རིག་པའི་ནས་རིག་པ་རང་གི་གཙོ་བོ་སྒྲུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་རྣམ་འགྲེལ་དེ་ཡིན་ཙང་དབུ་མ་ཕར་ཕྱིན་རྣམ་འགྲེལ་གསུམ་དེ་ཡག་པོ་ཅིག་རྩོད་ཐུབ་པ་ཡིན་པ་ཡིན་ན་ནི་ང་རང་ཚོ་སྒོམ་རྒྱབ་པའི་སྐབས་ལ་དཀའ་ངལ་ཡོད་མ་རེད་གསུངས་རེད་ད། ལགས་སོ་ལགས་སོ། རྣམ་འགྲེལ་དེ་གིས་གང་ཡིན་ན་གང་ཡིན་ན་ལ་རྒྱུ་མཚན་ཤུགས་ཆེན་པོ་དེ་དྲི་བ་བཏང་ཐུབ། དབུ་མ་དེ་གིས་སྟོང་པ་ཉིད་ཀྱི་དོན་ལ་ཏག་ཏག་དབྱེ་བ་ཕྱེ་ཐུབ། ཕར་ཕྱིན་དེ་གིས་ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ལས་ཀ་བྱེད་ཡས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོའི་ལས་ཀ་བྱེད་ཡས་ཀྱི་ཕྱག་ལས་གནང་ཡས་ཀྱི་ད་ཨ་མ་མ་རྩ་དེ་ཏག་ཏག་མཁྱེན་གྱི་ཡོད་པ་ཡིན་ཙང་ཨ་ནི། སྟོང་ཉིད་རྟོགས་པའི་ལྟ་བ་དང་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཟུང་འབྲེལ་དུ་ཡག་པོ་ཅིག་འགྲོ་ཐུབ་པའི་གཙོ་བོ་དེ་ཨ་ནི་ང་རང་ཚོ་ད་ང་ཚོ་ག་རེ་ཞུ་བ་རེད། ད་དཔྱད་སྒོམ་གྱི་ཐོག་ནས་འགྲོ་དགོས་ཀྱི་རེད་བ། ད་རེད་བ། དཔྱད་སྒོམ་གཙོ་བོ་བྱས་ཏེ་རྣམ་འགྲེལ་གྱི་རིགས་པ་དེ་ཚོ་དེ་ད་ཕུལ་དུ་བྱུང་བ་རེད་གསུང་གི་རེད་བ། ལགས་སོ། འོ་དེ་ཐུགས་རྗེ་ཆེ་གནང་། ཨ་ནི་ད་རིང་ད་ལྟ་དགེ་བཤེས་ལགས་ཀྱིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གསུངས་སོང་ལ། ད་ལྟ་དེ་ཉོན་སྒྲིབ་དེ་བསོད་ནམས་ཀྱི་ཚོགས། ཉོན་སྒྲིབ་དེ་མེད་པ་བཟོས་དེ་ལ་བསོད་ནམས་ཀྱི་ཚོགས་དེ་རེད་ལ། ཡེ་ཤེས་ཀྱི་ཚོགས་དེ་རེད། ཡེ་ཤེས་ཚོགས་ཤེས་སྒྲིབ་ཨ་ལ་ཤེས་སྒྲིབ་དང་ཉོན་སྒྲིབ་དེ་ག་འདྲ་ཟེར། ད་ལྟ་ང་ཚོ་ཐལ་འགྱུར་བ་རང་ལ་བསམ་བློ་བཏང་པ་ཡིན་ན། ད་ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་ལ་ཁོ་ད་ཉོན་སྒྲིབ་ལབ་པ་རེད་ད། རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་རང་གིས་ད་མེད་པ་བཟོ་དགོས་པ་རེད། རེད་བ། བསོད་ནམས་ཀྱི་ཚོགས་འདི་གིས་གནོད་ཀྱི་མ་རེད་ལབ་ན་ད། གནོད་ཀྱི་རེད་དེ། གཙོ་བོ་དངོས་སུ་ཁ་གཏད་བཅག་མཁན་དེ་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ལ་ཨ་ནི་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་གིས་ཁ་གཏད་བཅག་དགོས་པ་རེད། ཡོད་དེ་ཡེ་ཤེས་ཀྱི་ཚོགས་འདི་གིས་ཁ་གཏད་བཅག་དགོས་འདུག་བ། ལགས་སོ། འོ་དེ་འདྲ་རེད། ལགས་སོ། ཐུགས་རྗེ་ཆེ། བྱང་ཆུབ་ཀྱི་སེམས་དེ་གིས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་པོ་དེ་གིས་གཙོ་བོ་གཞན་དོན་གྱི་བྱ་བ་བྱེད་ཀྱི་ད་རྒྱུ་གཙོ་བོ་བསགས་ཀྱི་ཡོད་ས་རེད་པ། གཞན་དོན་གྱི་བྱ་བ་བྱེད་ཀྱི་རྒྱུ་གཙོ་བོ་བསགས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕར་ཕྱིན་དེ་གིས་རང་དོན་གྱི་བྱ་བ་བྱེད་ཀྱི་ད་རྒྱུ་གཙོ་བོ་བསགས་ཀྱི་ཡོད་ས་རེད། རང་གི་དོན་དུ་སྒྲུབ་པའི་རྒྱུ་གཙོ་བོ་དེ་ལ་གཅིག་མ་གཏོགས་མི་འདུག་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་རེད་ཤག་གཞན་གྱི་དོན་དུ་སྒྲུབ་པའི་གི་ད་རྒྱུ་དེ་ལ་མང་པོ་ཞེ་པོ་འདུག་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཡོད་དེ། ང་རང་ཚོ་སངས་རྒྱས་དགོས་ཡ་དེ་གཙོ་བོ་སེམས་ཅན་གྱི་དོན་དག་ཡིན་པ་དེ་དེ་ལ་བརྟེན་ནས་ང་ཚོ་དེ་གོ་བ་རྒྱབ་ཐུབ་ཀྱི་ཡོད་ས་རེད་བ། ལགས་སོ། རེད་བ། ཨ་ནི་རང་དོན་གཞན་དོན་བསམ་བློ་བཏང་ན་རང་དོན་ཞར་ལ་འགྲུབ་གསུང་ཡས་དེ་རེད་བ། སེམས་ཅན་གཞན་གྱི་དོན་དུ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ལབ་དུས་སོ་སོ་རང་ཉིད་སྔོན་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་སེམས་ཅན་གཞན་གྱི་དོན་དག་འགྲུབ་པའི་ཁྱད་མི་འདུག་བ། འོ་འདི་རེད་ཤག་ཁྱེད་ད་ལྟ་སྤྱོད་འཇུག་གི་ཤེས་རབ་ལེའུ་དེ་ལ་དང་པོ་དེ་ལ་ཕོ་ཟེར་སོ། གང་ཟག་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ད་ལྟ་ཡན་ལག་གཞན་པ་དེ་ཚོ་ཚང་མ་ཨ་ནི་ཤེས་རབ་སྐྱེ་ཡས་ཀྱི་ཆེད་དུ། ཨོ་དེ་རེད། ད་ག་རེད། ད་ག་རེད། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་གསུང་ཡས་དེ། ཡན་ལག་འདི་དག་ཐམས་ཅད་ནི་གསུང་ཡས་དེ། གོང་དུ་བཤད་བཞག་པའི་ད་ཕར་ཕྱིན་དེ་ནང་ལ་ཕར་ཕྱིན་དྲུག་ཚང་མ་སླེབས་ཡོང་གི་རེད། དེ་ཚོ་ཚང་མ་གསུངས་རེད། དེ་ཚོ་ཚང་མ་ག་རེ་ཟེར་ན་གཙོ་བོ་སྟོང་པ་ཉིད་རྟོགས་པའི་ཤེས་རབ་གོང་འཕེལ་དུ་འགྲོ་ཡ་དང་སྟོང་ཉིད་རྟོགས་པའི་ལྟ་བ་གི་ད་ང་རང་ཚོ་རྒྱབ་རྟེན་བཟོ་འདྲ་རེད་གསུངས་རེད་ད། ལགས་སོ། ང་རང་ཚོ་བསོད་ནམས་ཀྱི་ཚོགས་མ་བསགས་པ་ཡིན་པ་ཡིན་ན་སྒྲིབ་པ་སྦྱང་ཐུབ་ཀྱི་མ་རེད། ལས་ཀ་ག་རེ་ཡང་བྱེད་ཐུབ་ཀྱི་མི་འདུག་བ། རེད་བ། ཅིག་ང་རང་ཚོ་ལས་ཀ་ཅིག་བྱེད་དགོས་ཡོད་པ་ཡིན་ན་དང་པོ་སོ་སོ་གཟུགས་པོ་ཐང་པོ་དགོས་ཀྱི་འདུག་ཁ་ལག་ཡག་པོ་ཅིག་ཟ་དགོས་ཀྱི་འདུག་གྲོད་ཁོག་སྟོང་པ་འདི་ལ་ཅ་ལག་བཀྱག་ལབ་པ་ནི་ཉན་གྱི་ཁོ་རང་མ་རེད་བ། དེ་ནང་བཞིན་ང་རང་ཚོ་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན། སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡ་ཡི་རྒྱབ་རྟེན་རེད་གསུངས་རེད། ད་ཡང་མཐོ་ས་ནས་བསམ་བློ་བཏང་པ་ཡིན་ན་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཡ་དེ་གོང་དུ་བཤད་བཞག་པའི་གི་ད་ཕར་ཕྱིན་དྲུག་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བརྩོན་འགྲུས་དང་དེ་ཚོ་ཚང་མ་ག་རེ་རེད་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཡན་ལག་ནང་ལ་འགྲོ་གི་རེད་ཟེར་ནས་ཡན་ལག་ཟེར་ཆ་རྐྱེན་ནང་ལ་འགྲོ་གི་རེད་གསུངས་རེད། ལགས་སོ། ཆ་རྐྱེན་ནང་ལ་འགྲོ་གི་ཡོད་པ་ད་སྦྱིན་པ་བཏང་པའི་སྐབས་ལ་ག་རེ་ཟ། སྦྱིན་པའི་འཁོར་གསུམ་བསམ་བློ་བཏང་རང་གཞན་གཉིས་མེད་པ་བསམ་བློ་བཏང་གསུངས་ཡོད་རེད། ཚུལ་ཁྲིམས་ལ་ཡང་ད་ག་རེད། རེད་བ། ཚང་མ་ཁོ་འདི་གི་ཆ་རྐྱེན་ནང་ལ་འགྲོ་གི་རེད་གསུངས་རེད། ལགས་སོ་ཐུགས་རྗེ་གནང་། འགྲིག་སོང་ཡ་ཅེ། འོ་དེ་རེད། ལགས་སོ་འགྲིག་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ད་ག་རེད་བ། ང་ཚོ་བཞག་དགོས་རེད་བ། ཚང་མས་བསྔོ་བ་སྨོན་ལམ་ཡག་པོ་ཅིག་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར། རྟོགས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་ཐོབ། སྨོན་པའི་དོན་ཀུན་བདེ་དང་མྱུར་འགྲུབ་ཤོག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།